དགོས་འདུག་བ། ནང་གི་རང་གི་ནང་གཟུགས་དང་ཕྱི་གཟུགས་ཡོད་རེད་བ། དེ་ན་ནང་གཟུགས་ཕྱི་གཟུགས་བསྐྱེད་རིམ་དེ་ཚོ་གང་ལོག་བསྐྱེད་རིམ་དེ་ཚོ་གོ་རིམ་དེ་ལ་ཡང་ནི་གཟུགས་ཕུང་པོ་བཏང་བཞག་ང་ཚོ་ཕྱི་གཟུགས་ནང་གཟུགས་སྐྱེ་མཆེད་འབྱུང་བ་བཞི་ལ་སོགས་པ་ནི་སྐྱེ་མཆེད་ལ་སོགས་པ་འདི་གང་ག་ཚོགས་པ་དེ་ལ་གོ་རིམ་དེ་ལ་ཡང་གཟུགས་ཕུང་པོ་བཏགས་བཞག་གཟུགས་ཕུང་ཟེར་གཟུགས་ཕུང་པོ་ལ། ཚོར་བའི་ཕུང་པོ་ཚུལ་དང་ད་ང་དབང་ཤེས་ལྔ་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ། ཡིད་ཤེས་ལ་ཚོར་བ་བདེ་སྡུག་བཏང་སྙོམས་གསུམ། ཚོར་བའི་གོ་རིམ་དེ་ལ་ཡང་ཚོར་བའི་ཕུང་པོ་བཏགས་དང་། འདུ་ཤེས་ཕུང་པོ་ཟེར་བ་དེ་འདུ་ཤེས་རང་རེད། གང་ཡང་ད་གང་འདུ་ཤེས་ཟེར་མཁན་དེ། འདི་འདི་རེད། འདི་འདི་ཞེས་འདུ་ཤེས་ང་འདུ་ཤེས་ཟིན་འདུ་ཤེས་ཟིན་སོང་བ་དེ་འདུ་ཤེས་ཕུང་པོ་རེད། འདུ་ཤེས་གོ་རིམ་དེ་ལ་ཡང་། འདི་ནི་ཀ་བ་འདི་ནི་སྤུན་ཀྱག་རེད། གང་ལ་འདུ་ཤེས་འདི་ཁང་པ་རེད། གང་ལ་འདུ་ཤེས་འདི་འདུག་ག་འོ་འདུ་ཤེས་མཁན་དེ་ལ། མ་གཞི་འདུ་ཤེས་ལ་ཚོར་བ་ཡོང་གི་འདུག་ས་ཞེས་པ་རེད། ཚོར་བ་བདེ་སྡུག་བཏང་སྙོམས་སོང་། ཚོར་བ་བདེ་སྡུག་བཏང་སྙོམས་སྐྱེ་བ་ཡིན་ཙང་ཚོར་བ་བདེ་བ་ལ་ཡང་ནི་ཆགས་པ་སྐྱེ། ཚོར་བ་སྡུག་བསྔལ་དེ་ཚོ་བྲལ་འདོད་ཀྱི་བློ་སྐྱེ། ཚོར་བ་ལ་བརྟེན་ནས་སྲེད་པ་སྐྱེ། རེད་པ། ཚོར་བ་ཟེར་ན་སྲེད་པ་སྐྱེ། སྲེད་པ་ལ་བརྟེན་ནས་དེ་ནི་འཁོར་བ་འཁོར་འགྲོ། ཚོར་བ་དང་སྲེད་པ་ཟེར་ན་འདུག་ས་རེད། དེ་ང་རང་ཚོ་ཚོར་བ་བདེ་སྡུག་བཏང་སྙོམས་སོང་གོ་རིམ་དེ་ལ་ཡང་ཚོར་བའི་ཕུང་པོ་ཟེར་ན། དེ་འདུ་ཤེས་ཕུང་པོ་ཟེར་ན་དེ་ལ་ད་འདུ་ཤེས་ཕུང་པོ་ཟེར་མཁན་ཅིག་ལོགས་སུ་ཕར་ཕུད། སེམས་བྱུང་51ནང་ནས་ཡང་སེམས་བྱུང་51ཡོད་རེད། འདུ་ཤེས་ཕུང་པོ་ཕར་ཕུད། ཚོར་བ་ཕར་ཕུད། དེ་ལྷག་མ་བྱས་ཏེ། དེ་ནི་ག་ཚོད་རེད་ད། དེ་འདུ་ཤེས་ཕུང་པོ་རེད། འདུ་ཤེས་ཀྱི་ཕུང་པོ། ཧ་གོ་སོང་། ཕུང་པོ་ལྔ་དེ་བཞག་མ་ཤེས་ན་ནི་ཅི་ནས་དཀའ་ལས་ཁག་པོ་རེད། རྣམ་ཤེས་ཕུང་པོ་སུ་ཡོད་རེད་བ། རྣམ་ཤེས་ལ་ལྔ་ཡོད་རེད། སྣའི་རྣམ་ཤེས། ལྕེའི་རྣམ་ཤེས། ལུས་རྣམ་ཤེས། དབང་པོའི་རྣམ་ཤེས། ཡིད་ཀྱི་རྣམ་ཤེས། དབང་པོ་ལྔ་ཡི་རྣམ་ཤེས་ལྔ། ཡིད་ཀྱི་རྣམ་ཤེས་རྣམ་ཤེས་དྲུག་རྣམ་ཤེས་དྲུག་པོ་དེ་དོན་དམ་པའི་ཚོགས་པ་དེ་ལ་ཡང་ནི་ག་ཚོད་ད་རེད། འདུ་ཤེས་ག་ཚོད་ད་ག་ཚོད་ད། ག་མ་འདུ་ཤེས་མ་ནི། ཡིད་ཀྱི་རྣམ་ཤེས་ལ། ག་ཚོད་ཡིད་ཀྱི་རྣམ་ཤེས་ཟེར་ན་ད། ཡིད་ཀྱི་རྣམ་ཤེས། ང་རང་ད་གང་ཟག་ཕུང་པོ་ལྔ་འདུག་བ། ཕུང་པོ་ལྔ་པོ་དེ་ཧ་གོ་བ་རེད། ཕུང་པོ་ལྔ་པོ་དེ་ཧ་མ་གོ་ན་དེ་སྐྱོན་ཡོད་རེད། ད་དེ་ཚོ་ཁོང་ཚོ་བློ་རིག་ལྟ་གང་ག་ཚད་ཚར་ཡིན་ད་ཁོང་ཚོ་ད་ཁྲ་ཁྲ་བཤད་ཞུ་བ་ད་མཁན་གྱི་ད་མི་ད་མཁན་གྱི་ད་ཧ་གོ་མ་རེད་བ། དེ་ང་དེ་གསལ་འདེབས་ཞུ། འདུ་ཤེས་ཟེར་མཁན་དེ་ང་ད་གིན་བཤད་སོང་བ། འདུ་ཤེས་ཕུང་པོ་ཉམས་འགྲོ་དུས་ཙང་ཕ་མའི་མིང་བྱེད། འདུག་ང་ཚོ་གང་ལྟར་ད་འདུ་ཤེས་ཉམས་ཐག་ག་ད་དེ་མིང་དེ་བྱེད་མ་དགོས། ད་ཤེས་ཀྱི་ཤེས་ཀྱི་རེད་བྱེད་མི་གཏོང་། འོ་དེ་འདུ་ཤེས་ཕུང་པོ་ཉམས་པ་རེད་ཟེར། འདུ་ཤེས་ཟེར་ན་དེ་ད། དེ་འདུ་ཤེས་དགོས་དེ་ཡང་འདུ་ཤེས་ཕུང་པོ་ཟེར། ཚོར་བ་བདེ་སྡུག་བཏང་སྙོམས་ལ་ཚོར་བ་ཕུང་པོ་ཟེར། དེ་ང་དེ་ཡང་མི་འདུག་བ། ཡིད་ཀྱི་རྣམ་ཤེས་ལ་ནི་རྣམ་ཤེས་དྲུག་འདུག་བ། དེ་ཚོགས་པ་ལ་ཡང་ནི་ཚོགས་པ་བྱས་རེད། བྱས་ཙང་རང་རྒྱུད་པའི་ད་རྣམ་ཤེས་གཞན་དག་ཅིག་གིས་དེ་ཡིན་ས་ཁོ་མ་ཐུབ་པ། ཡིད་ཀྱི་རྣམ་ཤེས་དེ་ད་དེ་གང་ཟག་ཅིག་བཞག་ཞིག་ན་དེ་ང་གང་ཟག་མེད་ཟེར་ན་ཧོ་དེ་འདུག་བསམ། དེ་རྩོད་གཞི་རྣམ་ཤེས་བཞག་བཞག་ཧ་གོ་སོང་ང་། ད་མི་ནས་གང་ག་ཧ་གོ་བ། ད་མདོ་སྡེ་པ་ད་ཁོ་ཚོའི་དྲང་དེ་ད་གང་ཟག་ད་དེ་ད་དུང་ད་ནི་དངོས་རྒྱུ་ཡོད་པ་དངོས་རྒྱུ་ཡོད་པ་བདེན་པར་གྲུབ་རེད། དངོས་རྒྱུ་མེད་ན་ཧང་སང་ཡོད། ཡིན་ནའི་རྟེན་འབྲེལ་ཁས་ལེན་དགོས། རྟེན་འབྲེལ་ཁས་བླངས་ཡང་དངོས་རྒྱུ་ཡོད་པ་ཡང་ཁས་བླངས། ཁོ་རང་ཁོ་རང་འགལ་འདུ་རེད། འགལ་འདུ་རེད་ཡོད། ཡིན་ནའི་ད་མདོ་སྡེ་པ་ཚོས་ཕྱི་རོལ་ནས་ཡང་གཟུགས་དེ་ཚོ་བཙལ་ནས་དངོས་རྒྱུ་ཡོད་རེད་ཟེར། གཟུགས་བཙལ་ནས་དངོས་རྒྱུ་ཡོད་སྟངས་ག་རེ་ཟེར་ན། རྡུལ་ཕྲན་ཆ་མེད་བསགས་པ་རགས་པ་བྲི་རྒྱུ་བ་རེད། ཤེས་པ་རྡུལ་གྱི་ཆ་མེད་བསགས་པ་ཆ་མེད་ཡོད་རེད། སེམས་ཙམ་པ་དེ་ཡོད་མ་དེ་ཡོད་ན་ཕྱི་རོལ་དོན་དུ་གྲུབ་འགྲོ་བ་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད་ལབ། འདུག་དེ་དེ་ལྟ་བ་ལ་ཡང་ཕན་གྱི་ཡོད། ཕྱི་རོལ་དོན་དུ་འགྲོ་གྲུབ་ཚར་ནས་བདེན་པར་གྲུབ་འགྲོ་རེད་བ། ད་ཡིན་ནས་འདུག་ཐལ་བ་ད་ཁེལ་ཡོད་མ་རེད། ད་ཐལ་འགྱུར་བ་ཡ་ཅིག་ཕྱི་རོལ་དོན་དུ་གྲུབ་པ་ཅིག་ཁས་ལེན་གྱི་ཡིན་ས། ཡིན་ནས་ཁོང་ཚོའི་གྲུབ་སྟངས་དེ་ཁག་ཁག་རེད། གྲུབ་སྟངས་དེ་ཁག་ཁག་རེད། བྱས་ཙང་ད་ཐལ་འགྱུར་བ་ཟེར་མཁན་དེ་ང་རང་ཚོའི་ཕུང་པོ་ལྔ་ལ་ཡོད་པ་བཏགས་སའི་གཞི་བྱས། གང་ཟག་བཏགས་སའི་མིང་བྱས། སོ་སོའི་མིང་ཡོད་རེད། ཨ་ནི་སོ་མིང་ཡོད་རེད། དེ་བཏགས་སའི་གཞི་རེད། ཨ་ནི་དེ་ཕུང་པོ་ལྔ་རེད་ཟེར། ཨ་ནི་དེ་ཕུང་པོ་བཏགས་སའི་གཞི་རེད། ཕུང་པོ་ལྔ་ཡོད་དེ་ཨ་ནི་གཉིས་པོ་དངོས་རྒྱུ་ཡོད་རེད། དངོས་རྒྱུ་ཡོད་མ་རེད། དེ་དངོས་རྒྱུ་མེད་ནས་དངོས་རྒྱུ་ཡོད་པ་ལ་ལྷག་ཏུ་ངེས་ལེན་ཞིག་འདུག་པ་རེད། ང་ཚོས་མེད་མ་བྱས་གནས་སྐོར་ལ་སྤོ་འགྲོ་ས་མེད་ཟེར་འདུག་པ། འོ་དེ་མེད་པ་ཅིག་ང་ངེས་ལེན་ཟིན་པ་དེ་ལ་བདག་འཛིན་ཟེར། དེ་ལ་བདག་འཛིན་ཕུང་པོ། ང་རང་ཚོ་ད་དེ་བདག་འཛིན་ལྷན་སྐྱེས་ཟེར་མཁན་དེ་སེམས་མཐོ་དམན་ག་ལ་ཡོད་ཀྱི་རེད། སེམས་མཐོ་པོའི་སྒང་ད་དེ་རིང་ང་ལས་ཆེ་བ་མེད་བསམ་པའི་སྒང་ལ་ཡ་གཅིག་གཅིག་ཡོད། སེམས་སྡུག་སྒང་དེ་རིང་ང་ལས་སྡུག་པ་དེ་སུ་ཡོད་བསམ་པའི་སྒང་ལ་ཡང་ལས་ང་ལས་མི་གཅིག་གཉིས་རེད། སེམས་མཐོ་དམན་གནས་སྐབས་བདག་འཛིན་ལྷན་སྐྱེས་དེ་ལྷག་ལྷག་ཏུ་ཤེས་ཀྱི་རེད། དེ་ཡིན་ན་ཡང་ང་རང་ཚོ་བློ་ཚད་ལྡན་གཉིས་ཀྱི་མ་རེད་བ། བྱས་པ་ཡིན་ན་བདག་འཛིན་ལྷན་སྐྱེས་ངོ་མ་ཤེས་ན་དེ་ནི་བདག་མེད་རྟོགས་ཚུལ་ཞིབ་ཞིབ་ཤེས་ཡོང་། ང་རོགས་ཟེར་མ་ལབ་ན་ཁྱེད་རང་ཚོ་ཧ་གོ་མི་འདུག་བ། མ་གཞི་ད་འདི་ག་བལྟས་བལྟས་ཚར་གྲུབ་མཐའ་ཚོ་བལྟས་ཚར་ཧ་ད་གོ་ཡོད་ལ་ཁོང་ཚོ་རོགས་ཟེར་ཧ་གོ་རེད་བ། དཔེར་ན་འདི་ང་རང་ཚོ་བར་སྣང་འདི། བར་སྣང་འདི་ནམ་མཁའ་ཟེར་བ་བཏགས་སའི་གཞི་རེད། བར་སྣང་ནམ་མཁའ་མ་རེད། ཧ་གོ་སོང་ཨ། དེ་བར་གྱི་བར་སྣང་འདི་ནམ་མཁའ་ཟེར་བཏགས་སའི་གཞི་རེད། གཞི་དེ་ལས་ནམ་མཁའ་མ་རེད། ནམ་མཁའ་དེ་དོགས་པ་རེད་པ། བཀག་ཙང་ཡིན་དེ་རང་བཞག་པ་མ་གཏོགས་དེ་ག་ལོག་སྟེང་ལ་ཁེལ་ཡོད་མ་རེད། བ་བྱས་ཙང་མེད་དགག་ཀྱང་ཞིག་བཞག་མ་རེད། ཡང་བར་སྣང་དེ་མེད་དགག་འདོགས་སའི་གཞི་རེད། བར་སྣང་དེ་དངོས་པོ་རེད། བར་སྣང་དེ་དངོས་པོ་ཡིན་ག་ཡ་ཟེར་ན་ཁོ་འགྱུར་ལྡོག་ཡོད་རེད། བར་སྣང་དེ་ལྡོག་པ་འགྱུར་འགྲོ་རེད། འགྱུར་འགྲོ་བ་ཡིན་ཙང་དངོས་པོ་ཡིན་ཟེར་བ་རེད། བར་སྣང་དེ། བར་སྣང་དེ་ནམ་མཁའ་མ་རེད། ཧ་གོ་སོང་ངས། བར་སྣང་ནམ་མཁའ་ཡིན་འགྲོ་བསམ་མང་ཆེ་བ་རེད། བར་སྣང་དེ་ནམ་མཁའ་བཏགས་སའི་གཞི་རེད། དེ་ང་རང་ཚོ་ཕུང་པོ་ལྔ་པོ་དེ་བཏགས་སའི་གཞི་རེད། ཕུང་པོ་ལྔ་པོ་དེ་ང་ཕུང་པོའི་སྟེང་ནས་ང་དངོས་རྒྱུ་ཡོད་མ་རེད། ང་རང་ཚོ་ཕུང་པོ་ལྔ་ཡི་སྟེང་ནས་ང་ཟེར་མཁན་ཅིག་འདི་འདུ་འགྲོ་དེ་དངོས་རྒྱུ་ཡོད་མ་རེད། དེ་འདུ་འགྲོ་དེ་ལྷག་ནས་དེ་ནས་སྟོང་པ་ཉིད་དགག་བྱ་མ་བཀག་ལ། ང་རང་ཚོའི་ངོས་ནས་ང་ཟེར་མཁན་དེ་ལས་འབྲས་ཙམ་ཞིག་རེད། ལས་འབྲས་ཙམ་ཞིག་དངོས་རྒྱུ་མེད་རེད། དེ་མེད་པ་ཡིན་ཙང་དེ་ལ་བདག་མེད་པ་ཟེར། དེ་ཡིད་ཆེས་ཀྱི་མ་རེད། ད་ལྟ་ལབ་ན་ཡིད་ཆེས་རེད་བ། ཡིན་ནའི་བདག་འཛིན་སྐྱེ་བའི་སྐབས་ཐོག་དེ་ལ་ཡང་དེ་བློ་དེ་བཏང་ས་ཡོང་རེད། བདག་འཛིན་སྐྱེ་བའི་སྐབས་ན་བློ་ཁོག་གང་དེ་བློ་གཞན་དག་ག་བདག་མེད་རེད་ཟེར་བ་ཚང་མ་དེ་རྟེན་འབྲེལ་རེད་ཟེར་བ་དེ་བློ་དེ་རྒྱབ་ལ་འབབ་ཡོད་ཟེར་བ་རེད། རྟེན་འབྲེལ་རེད་བདག་མེད་རེད་སྟོང་པ་རེད་བློ་སྐྱེ་དུས་ཙང་བདག་འཛིན་ཞི་བ་ཡོང་གོ་བདག་འཛིན་རྩ་ལ་ཡོང་གོ་ཟེར་བ་རེད། ཁོ་གཉིས་གཉིས་ཀ་དེ་ལ་འདི་ལྟར་དངོས་སུ་འགྲན་བསྡུར་བྱེད་དགོས་རེད་བ། དེ་དུས་གཅིག་ཏུ་ཡོང་གོ་རེད། དེ་དུས་གཅིག་ཏུ་མ་ཡོང་བ་ཡིན་ན་ད་ང་ཚོ་དགག་བྱ་དཀའ་ལས་ཁག་པོ་རེད། རྟག་པའི་དངོས་མེད་མ་གྲུབ་པ་དེ་དངོས་མེད་འཛིན་མ་ཡིན། དེ་དགག་བྱ་ཤིན་ཏུ་མཁྲེགས་པ་རེད། དགག་བྱ་བཀག་ད་སྟོང་ཉིད་ཀྱི་ལྟ་བ་ཉིད་བདག་མེད་པ་དཀའ་ལས་ཁག་པོ་མ་རེད། དགག་བྱ་ངོ་ཤེས་པ་དཀའ་ལས་ཁག་པོ་རེད། དགག་བྱ་ངོ་མ་ཤེས་ན་ང་རང་ཚོ་ང་ཚོ་སྟོང་པ་ཉིད་ཡོད་ལབ་ན་ད་བློས་བག་བཟོས་ཏེ་སྟོང་པ་ཉིད་སྟོང་པ་ཉིད་ཡོད་ཀྱི་ཡོད་མ་རེད། རྐུན་མ་ངོ་མ་ཤེས་ན་རྐུན་མ་ལ་ཁྲིམས་བཏང་ཡ་མེད་པ། རྐུན་མ་ངོ་ཤེས་ན་ཁྲིམས་བཏང་བ་རེད་བ། མི་ཡོད་ཚད་ངོ་རྐུན་མ་རེད་ཟེར་ན་ཁྲིམས་བཏང་ས་རག་གི་མ་རེད་བ། འོ་བྱས་པ་ཡིན་ཙང་བདག་འཛིན་ཁོ། བདག་འཛིན་གྱི་ཡུལ་དེ། བདག་འཛིན་ཁོ་སྐྱེ་བཞིན་པའི་སྒང་ནས་ཁོའི་འཛིན་ཚུལ་དེ་རྟོགས་ན། དོན་སྤྱི་དེ་རིག་ན། དེ་སྟོང་པའི་བདག་མེད་དེ་རྟོགས་ཚུལ་ལས་སླ་པོ་ཡིན་ཆེ་བ་རེད། འོ་བྱས་ཙང་ད་སྟོང་པ་དེ་ཏོག་ཙམ་མ་ལབ་ན། ད་ལྟ་ང་ཅག་ཚོ་ཧ་ད་གོ་མ་དེ་ནས་རོབ་ཙམ་ལབ་ཤག་འཆི་བ་ཆོས་སྐུ་ཟེར་ཙང་ད་ཆོས་སྐུ་སྒོམ་ཡག་གི་ཆ་ཅིག་སྟོང་པ་ཉིད་ལ་གོ་བ་ཅིག་གོ་བ་རེད་བ། ད་ལྟ་ང་རང་སྟོང་པ་ཉིད་སྟོང་བློ་རགས་པ་རེད། སྔར་ཡང་བློ་ཕྲ་མོ་རེད། ང་ཚོ་ཤིན་ཏུ་ཕྲ་བའི་སེམས་དེ་བྱ་བ་བྱེད་པ་རྒྱུད་ཟེར་བ་ང་རང་ཚོ། ད་ནི་ཡིན་ནའང་བ་ཉིད་ལ་མ་ཐིམ་པ་འདི་དང་ང་རང་ཤིན་ཏུ་ཕྲ་བའི་གཉུག་སེམས་དེ་ན་རེད། གཉུག་སེམས་ཁོ་རང་ལྷ་སྐུ་སྐྱེ་བ་རེད། གཉུག་སེམས་ཁོ་རང་ལྷ་སྐྱེ་འོང་དུས་ད་སྟོང་དང་སྙིང་རྗེ་མཉམ་དུ་སྐྱེ་འོང་རེད། སྣང་བ་དེ་ཁ་ལོ་ལྷ་སྐྱེ་འོང་རེད་ཁོ། སེམས་དེ་གས། ཤིན་ཏུ་ཕྲ་བའི་སེམས་དེ། ང་རང་ཚོ་ཤིན་ཏུ་ཕྲ་བའི་སེམས་ཅིག་ཡོད་རེད་བ། དེ་ག་དུས་མངོན་དུ་གྱུར་གྱི་རེད་ལབ་ན། འཆི་བ་ཆོས་སྐུ་ལ་མངོན་དུ་གྱུར་གྱི་རེད། རྗེས་མ་ཤི་དུས་དང་། ཤི་དུས་དང་སེམས་གཞན་མ་གང་འགག་ཚར་ར། ཕུང་པོ་གཞན་མ་ཡིན་འགག་ཚར་རེད། གོང་ནས་འགག་ཚར། གང་ག་འགག་ཚར། ད། སྣང་ཆ་ཐོབ་པའི་སེམས་དེ་ཕྲ་བ་རེད། དེ་ལས་ཀྱང་ཤིན་ཏུ་གཉུག་སེམས་དེ་ཕྲ་བ། སེམས་ཕྲ་བའི་ག་ཚོད་ཡུལ་ལ་ཡང་བྱ་བ་བྱས་ཡོད་མ་རེད། ལུང་མ་བསྟན་རེད། སྔ་མ་ལས་བསགས་ཡོད་བྱ་བ་དེ་ན་དེར་ཐུམ་འགྲོ་གི་རེད། བྱ་བ་སྔགས་ཀྱི་ཐ་དད་རེད། དེ་སེམས་ཕྲ་བ་དེ་ངོ་སྤྲད་པ་རེད། སེམས་ཕྲ་བ་དེ་ལ་ལྷ་སྐྱེ། སེམས་ཕྲ་བ་དེ་ལ་བདེ་སྟོང་ཡེ་ཤེས་སྐྱེ། རེད། རྣལ་འབྱོར་མ་སྐྱེ། ཉི་མ་བླ་མ་མ་བསྟེན། དེ་ལ་བླ་མ་ལ་དམིགས་མེད་བལྟ། ཡང་ན་སྙིང་ག་ལ་སྒོམ། རང་གི་སེམས་དེ་བཟོ་ལ་བཟོས་པས་དེ་དེ་ལ་སྒོམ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 ་བྱས་ན། དེ་ཉི་མ་དེ་སེམས་དེ་ནི་ཚུར་གསལ་གསལ་གསལ་ཡོང་ན། དེ་ལ་ཡང་བདེ་གཤེགས་སྙིང་པོ་ཟེར། བདེ་བར་གཤེགས་པའི་སྙིང་པོ་ཟེར། བདེ་གཤེགས་སྙིང་པོ་ཟེར་དེ་མང་བ་ཡང་ནི། འབྲལ་མེད་གྱུར་པ་བཏགས། མ་འོངས་པ་ལ་རྐྱེན་དང་སྙིང་པོ། དེ་མ་བསླུ་བ་འདི་བཏགས་ཐུབ་ཚར་ན་དེ་དེ་བཞིན་གཤེགས་པ་འཇུག་པ་རེད་ཟེར་བ་དེ་རེད་ཟེར། དེ་བཞིན་གཤེགས་པ་རང་ཚོ་རྒྱུད་ལ་ཡོད་རེད། ད་བདེ་གཤེགས་སྙིང་པོ་ཟེར། ང་ཚོ་སངས་རྒྱས་རིགས་ལ་བཏགས་པ་ད་བདེ་གཤེགས་སྙིང་པོ་ཟེར། ད་རྙིང་མ་ཕྱོགས་ནས་དེ་བཞིན་སྙིང་པོ་རེད། སེམས་དེ་ཤིན་ཏུ་ཕྲ་བའི་བདེ་གཤེགས་སྙིང་པོ་དེ་ལ་ཡང་ཀུན་ཏུ་བཟང་པོ་ཡིན་ཟེར། ཐོག་མའི་སངས་རྒྱས་ཀུན་ཏུ་བཟང་པོ་རེད། ཀུན་ཏུ་བཟང་པོ་བཏགས། དེ་སངས་རྒྱས་རེད་ཟེར། ཐོག་མའི་སངས་རྒྱས་དང་པོ་ནས་སངས་རྒྱས་རྒྱས་པ་རེད། ཞིང་ཁམས་གསལ་མཛད་པ་རེད། གསལ་མཛད་པ་རེད། རང་སེམས་སངས་རྒྱས་མ་ཐོབ་སོ་ལ་བཞག་རང་གི་སེམས་སངས་རྒྱས་མ་ཐོབ་པ་ཡིན་ཙང་ནི་དེའི་བྱམས་བརྩེ་བྱུང་བ་རེད་ཟེར། རང་གི་སེམས་མ་ཐོབ་མ་ཐོབ་ག་ཤེད་རེད་ཟེར་ན། རྣམ་རྟོག་མ་རིག་བཞིན་པ་བརྗེད་པ་རེད་ཟེར། དོན་དག་འགྲོ་ས་གཅིག་པ་ཟེར་དོ། རྣམ་རྟོག་མ་རིག་ཟེར་ན་རྣམ་རྟོག་དྲི་མ་གློ་བུར་བའི་དྲི་མ་རེད་བ། གློ་བུར་བའི་དྲི་མ་དེ་སྤངས་དུས་གློ་བུར་རྣམ་དག་གི་ས་བཅུ་པའི་ངོ་བོར་གྱུར་བོ་ཟེར། རང་བཞིན་སྟོང་པ་ཉིད་ཀྱི་ས་བཅུ་པའི་ངོ་བོ་ཉིད་རང་བཞིན་ས་བཅུ་པའི་ངོ་བོ་ཉིད་གོ་ཟེར། སངས་རྒྱས་སྐུ་ལ་གཉིས་འདུག་ག་ད་ཁ་ཤས་ད་གོ་གི་མ་རེད། ཁ་ཤས་བལྟས་བལྟས་གོ་གི་ཡིན་ན་དང་མ་གོ་ནས་ཨ་མཆོག་ཟེར། རྗེས་ལ་བག་ཆགས་བཞག་ནས། མ་གོ་ནས་གོ་འདོད་པ་བྱས་བལྟས་ཨ་མཆོག་ཚང་ཚང་བྱས་ན་རྗེས་མ་གོ་འགྲོ་གི་རེད། རྒྱུན་ནས་མ་གོ་ནས་ང་རང་ཅིག་བཤད་རྒྱུ་ཡོད་པ་ག་རེ་བློ་སྦྱོང་བྱེད་པ་གསུངས་སོང་། གང་བྱ་ཅི་མ་བྱེད་པ་ཏིང་ངེ་འཛིན་གོམས་བསྡད་ནས་སྤེལ་ཅིག་ག་དེ་ནང་བཞིན་གོམས་པ་རེད། སྤེལ་དེ་ཁོས་ནང་བཞིན་ནང་བཞིན་བྱས། རྡོ་རྗེ་སྐྱིལ་ཀྲུང་བྱས། དེ་ནང་བཞིན་གོམས་པ་བྱས་ལ། ཁོ་ལ་ཏིང་ངེ་འཛིན་སྐྱེས་སོང་རེད། དེ་ཙམ་ང་སྟོང་པ་ཉིད་མ་རྟོགས་ནས་རྟོགས་མདོག་ཁ་འདི་ཁོ་ནས་ཨ་མཆོག་ཚང་ཚང་ཉན་ན་ཉིན་གཅིག་རྟོགས་ཁོ་རོགས་བག་ཆགས་སད་ན། འདི་བག་ཆགས་བཞག་དགེ་བའི་བག་ཆགས་བཞག་ན་ཉིན་གཅིག་སད་ལ། ཆོས་ལ་བག་ཆགས་ཞིག་བཞག་མ་ཐུབ་ན་དེ་མེད་པ་རེད། སྟོང་པ་ཉིད་སེང་གེ་དེ་བག་ཆགས་ཞིག་བཞག་ཙང་མིང་གི་སྒོ་ནས་རྩིས་པ་ཕུང་པོ་ཞིག་ཙང་། རྡོ་རྗེ་སྟོང་པ་ཉིད་ལ་རྡོ་རྗེའི་ཚིག་བཞག་ཐུབ་བ། སྙིང་པོ་ཐམས་ཅད་བཅོམ་འགྲོ། ང་རང་གི་དགེ་བ་བསྔོ་འོང་དུས་ད་སྟོང་པ་ཉིད་མ་ཤེས་ནས་སྟོང་པ་ཉིད་ལ་རྒྱས་བཏབ་པ་རེད། ནི་ཁོང་ཁྲོ་ཡིན་ཡང་མེད་པ་རེད། སྟོང་པ་ཉིད་ལ་རྒྱས་པ་ན་དགེ་བ་བསྔོ་ནས་ཁོང་ཁྲོ་བཅོམ་འགྲོ། དགེ་བ་ས་དུ་དང་དགེ་བ་རང་གི་དགེ་བའི་གང་ས་ཡག་གི་དགེ་བའི་ར་བ། ང་རང་གི་བན་ཚིག་པ་འདི་ག་རེ་དགེ་བ་རང་གི་དགེ་བ་དེ་བྱས། དགེ་བ་བསགས་མཁན་བྱས། ནི་དགེ་བ་དེ་གཞི་མ་ཡིན་ད་ག་ར་ཐོབ་པ་ཤོག་ཡིན་སྨོན་ལམ་ག་སྨོན་པ་སྨོན་ཚིག་མི་ནུས་ཀྱི་མོར་དང་། དེ་གསུམ་ཀ་ཐོབ་པ་ཕར་བཏགས་ཙམ་ཞོག་རང་ངོས་ནས་བསྒྲུབས་ན་ངེས་ཀྱི་མེད་བསམ། སྟོང་ག་ཕར་རྒྱས་བཏབ་ན། དེ་དགེ་བ་དེ་བསྔོ་བ་བྱས་ཤོག་ནས་འགྲོ་བ་ཁོ་རང་འབྱུང་གི་མེད་བསམ། སྟོང་པ་ཉིད་ཀྱི་རྒྱས་མ་བཏབ་ན་བསྔོ་བ་དངོས་ནས་འཇོམས་རྒྱུ་མང་ཆེ་བ་ཡོད་སྐོར་ཁ་སང་འཇོམས་རྒྱུ་ཡོད་ཟེར་བ་རེད། ཁ་ཤས་ལ་ནི་སངས་རྒྱས་འགྲུབ་པའི་རྒྱུར་བསྔོ་ན་འབྱུང་རྒྱུ་མེད་ཟེར་བ་དེ་ལ་སྟོང་པ་ཉིད་ཀྱི་ཚིག་མ་ཟེར་ན་འབྱུང་རྒྱུ་ཡོད་ཆོག་རེད། དེ་ལ་སྟོང་ཉིད་ཟེར་མཁན་དེ་ང་བལྟས་ཏེ་ཨམ་ཅོག་གོ་གོ་མ་ཐུབ། ང་ཚོ་དགེ་རྩ་བསགས་བསགས་བསྔོ་བ་བྱས་ན་ཁོང་ཁྲོ་འཇོམས་ན་ཕངས་པ་རེད་བ། ཁོང་ཁྲོ་འཇོམས་ན་ཕངས་པ་རེད་བ། ཁོང་ཁྲོ་སོང་ན་རྒྱུན་ནས་སྐྱེ་མི་དགོས་པ་རེད། ང་ཚོ་ཁོང་ཁྲོ་སོང་སྡུག་ཤོས་རེད། ང་ཚོ་དགེ་བ་བསགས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 ་དེ་ལ་ཕངས་ཤག་འདུག་དགེ་བ་བསགས་བསགས་བསགས། ཞོགས་པ་ཁ་ལག་རྒྱབ། ཉིན་མོ་ཁ་ལག་རྒྱབ། ཁ་ལག་ཟ་ལོང་མེད། མིའི་སྒྲིག་ལམ་ཁུར་དགེ་བ་བསགས། ཡང་ཁོང་ཁྲོ་སྐྱེ་ཏག་ཏག་བཟོས། ཡང་ཡང་སྡུག་རུས་རེ་རྒྱབ་དགེ་བ་བསགས་བསགས་བསགས། ཡང་ཉི་མ་དེ་ཁོང་ཁྲོ་ཡང་ཡང་ཏག་ཏག་བཟོས། རྗེས་མ་དེ་ཡང་བྱུང་ཡོང་དགེ་བ། དེ་དེ་ཡང་བྱུང་ནས། ཁོང་ཁྲོ་ཟེར་ན་ང་རང་ཚོ་རྒྱུན་ནས་ཡག་སྡུག་ཤོས་ཅིག་རེད། སྡུག་ཤོས་ང་རང་ཚོ་ཁོང་ཁྲོ་ཟེར་མཁན་དེ་རང་ང་རང་ཚོ་དགྲ་སྡུག་ཤོས་དེ་རེད། བྱས་ཙང་ད་འདས་ང་རྗེས་ལ་སླེབས་དགོས་རེད། ཁྱོད་ཚོ་ང་རྣལ་འབྱོར། ཁོང་ཁྲོ་སྐྱེ་ཡོང་དུས་ཙང་ད་རྣལ་འབྱོར་མའི་དབང་དུ་ཉམས་ལེན་བྱེད་པ་རྒྱུན་རྣལ་འབྱོར་སྡུག་པ་ཡིན་ཙང་། ཁོང་ཁྲོ་སྐྱེ་ཡོང་དུས་ནང་པ་རྣལ་འབྱོར་མ་ཐུག་ཡིན་བསམ་ད། ཁོང་ཁྲོ་ཡལ་འགྲོ་གི་རེད། ཁོང་ཁྲོའི་དབང་ལ་མ་བཏང་རེད། ཉོན་མོངས་ག་རེ་དངོས་ཤུགས་ཆེན་པོ་སྐྱེ་ཡོང་ན་ད་རྣལ་འབྱོར་མ་ཐུག་ཡིན་བསམ་ད་ང་ལ་ཧ་གོ་སོང་ང་། དེ་ལ་ཁྱོད་ཚོ་ང་རྣལ་འབྱོར་ཟེར། དེ་བྱས་ན། དེ་ཉོན་མོངས་དབང་དུ་འགྲོ་གི་མ་རེད། ཉོན་མོངས་དབང་དུ་ཕྱིན་ན་དེ་ང་ཚོ་འཁོར་བ་ནང་ཁྲིད་གི་རེད། ཉོན་མོངས་ཀྱི་ལམ་ལོག་པ་སྐྱེས་འགྲོ་གི་རེད་བ། ཁོང་ཁྲོའི་ལམ་ལོག་པ་སྐྱེས་འགྲོ། ཁོ་ལམ་ལོག་པ་རེད། ལམ་ལོག་པ་ཡིན་འགྲོ། དེ་ཁོང་ཁྲོའི་དབང་དུ་མ་གཏོང་ན་ཁོ་ལ་ཁྲིད་དགོས་བསམ་པ་དེ་ལས། དེ་བླ་མ་ཐུག་ཡིན་བསམ་པ་ཞིག་ན་ཁ་རྐྱང་ཆུ་ལོག་རེད། ཁྱི་ཁ་རྐྱང་ཆུ་འདག་དེ་ལོག་གོ་འདུག་ཁོང་ཁྲོ། ཁོང་ཁྲོ་ལ་འདུག་མི་འདུག་བ། བྱས་ད་ང་རང་རྗེས་མ་མ་ཤི་ཚེ་འདི་ཙང་ཤི་འོང་དུས་ཙང་རེད་བ། དེ་ནས། རགས་པ་ཉེ་ང་ནི་ཧ་མ་གོ་ནས་འབྱུང་བཞི་ཐིམ་སྟངས་དེ་ཧ་གོ་བ། ས་ཆུ་ལ་ཐིམ་སྟངས་འདུག་བ། ས་ཆུ་ལ་ཐིམ་ཟེར་ཙང་རང་གི་ལུས་ས་ཆུ་ལ་ཐིམ་ཟེར་ས་ཆུའི་ནང་ལ་ཡང་འཛུལ་འགྲོ་བ་དེ་མ་རེད། ང་རང་ཚོ་ད་རྣམ་ཤེས་ཀྱི་རྟེན་ས་ཡི་ཁམས་དེ་མར་ཉམས་འགྲོ། ས་གཞི་ཐལ་བ་ཟུག་ས་གཞི་ཐལ་བ་ཡོད་མ་རེད། ཟུག་ལྷུག་ལྷུག་ཕྱིན་ཚར། མདོག་ཁ་ཤོར་ཚར། ཕྱི་ལོགས་བལྟས་ན་མདོག་ཤོར་ཚར། ས་ཁམས་ཉམས་འོང་དུས། དེ་ནས་ཆུ་ཁམས་དེ་གསལ་རུ་ཕྱིན་པ་རེད། ཆུ་ཁམས་དེ་གསལ་རུ་ཕྱིན་པ་རེད། ཆུ་ཁམས་དེ་ཉམས་འགྲོ་དུས་ཙང་ནི་ཁ་ཆུ་སྣ་ཆུ་གང་ལ་སྐམ་འགྲོ་ཤོར་ནས་བསྡད་དུས། ནང་ལོགས་ནས་ནི། དུ་བ་དེ་ལ་སྣང་ཤར། དེ་ནས་ནི་ཆུ་ཁམས་ཉམས་དུས་མེ་ཁམས་གསལ་རུ་ཕྱིན་པ་རེད། མེ་ཁམས་གསལ་རུ་ཕྱིན་དུས་ཙང་ནི། ཆུ་མིག་ཏོག་བྱས་ནི་ཁ་མུ་མེ་ཁྱེར་དེ་ཁ་ན་མེ་ཁྱེར་དེ་ལ་སྣང་ཤར་བ། དུ་བའི་ནང་ལ་ཡང་མེ་སྟག་དམར་ཏོག་ཏོ་ཡིན་པའི་སྣང་བ་ཤར། ནང་ལོགས་ནས་ཕྱི་ལོགས་ནས་ནི། དེ་ལ་མེ་ཁམས་ཉམས་འོང་དུས་དྲོད་ཐོབ། དྲོད་ཐོབ་དུས་མེ་ཁམས་ཉམས་ལ་བལྟ། དེ་རླུང་ཁམས་ཉམས་འོང་དུས་ཙང་ཨ་ནི་དབུགས་ཕྱི་དབུགས་ཆད། དབུགས་ཕྱི་དབུགས་ཆད། དེ་འབྱུང་བཞི་ཉམས་སོང་བ་དེ་རེད། ད་དེ་དུས་ཙང་ད་ལྟ་རྣལ་འབྱོར་ལ་དེ་མ་དམིགས་དེ་མ་འཆི་བ་ཞིག་མ་གོམས་དགོས་རེད། མ་གོམས་དེ་མ་འཆི་བ་ཞིག་མ་གོམས་དགོས་རེད། མ་གཞི་ད་དེ་གོམས་ན་ཡང་འགྲིག་གི་ཡོད་རེད། ཡང་དེ་ལ་ཡང་བསམ་མི་ཁྱབ་པའི་རྣལ་འབྱོར་གོམས་ཡ་ཡོད་རེད། འཕོ་བ་གོམས་ཡ་ཡང་རྒྱུན་མེད་འཕོ་བ་གོམས་ཡ་ཡོད་རེད། ཐུན་མོང་མ་ཡིན་པའི་བསམ་མི་ཁྱབ་གོམས་ཡ་ཡོད་རེད། རང་གིས་བྱས་ན། ད་ལྟའི་དེ་གོམས་ནས་གོམས་ཡ་ཡོད་རེད། ང་ཚོས་མ་བྱས་མེད་པའི་ཆོས་ལ་ནི་བྱས་ལག་མ་ཐོགས་ཡོད་རེད། བྱས་ལ་བ་ཁེ་ཡ། ལག་མ་ཐོགས་ཡོད་རེད། ང་ཚོས་གཅིག་ཀྱང་ཐང་ཐང་མ་བྱས་པ་བྱས། བྱེད་རྒྱུ་མང་པོ་ཡོད་ནའི་གཅིག་ཐག་ཆོད་མ་བྱས་པ་བྱས། ཁ་སང་རྒན་བ་ཅན་ང་ཚོ་ལབ་ས་པ་ནི་ཡ། འདི་ནང་བཞིན་རེད་ཤག་འོ་ད་ཀ་བན་འགྲོ་ད་མེད་པ་གཅིག་ཀྱང་མི་འདུག་བ་ཟེར། ཡོད་པ་ནི་གཅིག་ཀྱང་མི་འདུག་ཟེར་ཡང་། མེད་པ་གཅིག་ཀྱང་མི་འདུག་ཟེར། ད་ལ་མི་འདི་ཡོད་རེད། དག་ཡིག་ཡོད་རེད། རི་མོ་ཡོད་རེད། མཚན་ཉིད་ཡོད་རེད། བླ་མ་བརྒྱུད་པ་ཡོད་རེད། སྔགས་མདོ་སྔགས་ཤིག་ཅིག་ག་ས་ག་ནས་ཞུ་རྒྱུ་ཡོད་རེད། ཧང་སང་འདུག་ཟེར། མཐར་ཕྱིན་པ་གཅིག་ཀྱང་མེད་ཡོད་ཟེར། ཡོད་པ་གཅིག་ཀྱང་མི་འདུག་ཟེར། ད་ང་རྣལ་འབྱོར་ཉམས་ལེན་མང་པོ་ཡོད་དེ་ལས་ཤེས་ལ་བ་ཅི་ཡང་ཁྲིད་རྒྱུ་མ་བྱུང་ན་ཐེ་ཚོམ་ཟེར། དེ་ནི་མང་པོ་མང་པོ་ཡོད་པ་ལ་ཨ་ནི་ཡོད་པ་གཅིག་ཟེར་བ། མེད་པ་གཅིག་ཀྱང་མེད་ཁ་ས་མེད་ཁ་ས་ཡོད་པ་གཅིག་ཀྱང་མེད་ན་ཐག་ཆོད་པ་རེད། ཡོད་པ་གཅིག་གིས་ཞུགས་པ་རེད། གང་གང་འཇུ་མ་ཐུབ་ནས། ཨ་ནི་ད་གོ་བ་ནི་གོ་ན་ཨ་ནི་སེམས་ཅན་གྱི་གོ་ཡིན་ན་འདྲ། ཨ་ནི་གི་གོ་ཡོང་གི་གོ་ཡིན་ན་འདྲ། ཤི་དུས་ཙང་གཅིག་གོམས་ཡ་མེད་ན་བྲལ་བ་མ་རེད། དེ་ད་ལྟའི་འདི། ད་འཕོ་བ་ཤིན་ཏུ་ལ་ཚང་ཚང་ཡོད་ཀྱི་ས་ཡོད་རེད། འཕོ་བ་ལས་དཀའ་ལས་ཁག་པོ་རེད། མ་གཞི་རྗེས་ལ་སླེབས་ཡོང་གི་རེད། འཕོ་བ་དེ་ལས་དཀའ་ལས་ཁག་པོ་ཡོད་རེད། རང་གི་སེམས་ཆགས་ན་རྐང་པ་རྡོ་ཆགས་ཆགས་ནས་ག་ལ་ཁུར་ཐུབ་མ། ང་ཚོ་འདི་ལ་གཞི་ཆེན་པོ་ཆགས་པ་རེད་བ། ཤ་ཚང་གཞི་ཆེན་པོ་ཆགས་རེད། ཕ་མ་བུ་ཕྲུག་གཞི་ཆེན་པོ་ཆགས་པ་རེད། གློ་བུར་དུ་ཡང་ནི་མཆོངས་སོང་ན་ག་བ་ལས་གཏོང་ཐུབ་རེད། ང་ད་ནང་ལམ་སང་ཤོག་ལབ་ན། ཤི་དུས་ད་ནང་ལམ་སང་ཤོག་ཟེར་རོ། ང་ཚོ་འདི་ཁྱིམ་ཆགས་ནས་བསྡད་རོ། ཁྱིམ་ཆགས་ནས་གློ་བུར་དུ་ཤོག་ཟེར་ན་ང་ཚོས་ནི་སེམས་ཆགས་ཀྱི་རེད་བ། འཕོ་བ་དེ་དཀའ་ལས་ཁག་པོ་ཡོད་རེད། ང་ཚོ་བས་ལྷིང་ཆགས་འགྲོ་བ། འགྲོ་མ་འདོད་བཞིན་དུ་འགྲོ་བ་རེད་བ། ཤི་དུས་དང་། འགྲོ་འདོད་ཡོད་མ་རེད། ད་འགྲོ་མ་འདོད་བཞིན་དུ་འགྲོ་བ་དེ་རེད། ད་འགྲོ་མ་འདོད་པ་ལ་འདི་སླེབས་ཚར་དེ་བྱས་གལ་མ་ཆགས། ང་ལས་ཉན་ཉན་ཡོད་མ་གོ་ནང་འདི་རྣམས་སམ། ད་ནི་གང་ལ་ཆགས་ཞེན་མེད་པ་དེ་ལོ་བརྩིས་པའི་འདས་ནས་ཁ་བ་ལོག་ནས་ཏག་ཏག་ཟེར་བ་རེད། དེ་ལོག་མ་ཐུབ་པ་དེ་ད་ལ་ཐུབ་ལས་བྱེད་ག་ཟེར། ནི་ད་རེས་ང་ལ་ཡ་བལྟས་དུས་ཆགས་དེ་ཡང་ལམ་ལོག་དེ་ཡིན་ནོ། ལམ་ལོག་ལ་འགྲོ་མ་ཡག་ག་ཟེར། ད་ལྟ་ང་ཡ་དཀའ་ལས་རྒྱབ་ཁྱེད་རང་ཚོ་དཀའ་ལས་རྒྱབ་ཉན་གྱི་ཡོད་རེད་བ། ད་ལྟའི་ཨ་མདོ་ཉན་ཡག་དེ་སི་ཏུ་དང་ཁེ་ཡག་དེ་གོ། ཏག་ཏག་རག་ཐུབ་པ་ཅིག་དེ་བྱུང་ན་ངས་ཆོས་ཤེས་པའི་ཕན་ཐོགས་རེད། ཁྱེད་རང་ཅག་ཏོག་ཏོག་བྱས་ཉི་མ་ཁ་ཤས་དེ་ཞབས་འདྲེན་མ་སྐུ་ཡོན་སྒོར་མོ་རྒྱག་ཆོག་ལ་དོགས་མྱོང་རེད་བ། ཁ་ལག་ཞིམ་པ་དེ་དེ་བས་མ་རག་རོགས། འོ་ན་ཡོང་། དེ་གྱོང་ཁོས་ར་ཁུར་དགོས་ཆུ་ལ་གྱོང་རག་ན་རག་ང་ཁྱེད་ལ་བ་གྱོང་རག་མེད་སོང་། ཁུར་དགོས་ཆུ་ལ་གོ་ར། ཡུམ་རྡོ་རྗེ་རྣལ་འབྱོར་མ་དེ་དེ་ལ་ང་ཚོ་སྐུ་རྣམས་ཀྱི་སྒོམ་རྒྱུ་ཡོད་དེ་ད་གང་མ་གྱ་ཉིད་མ་གོ་ད་ག་འཛམ་བུ་གླིང་འདི་བལྟས་ནས་ང་ལ་གོ་བ་མེད་གསུངས་པ་གོ་རེད་བ། འདིའི་འདི་ལས་མེད་ཕི་ག་ལས་མེད་ཨ་ནི་ཨུ་དུམ་པའི་ག་འདྲ་ཞིག་རེད། འདི་ཁ་ལ་ཙམ་ཞིག་ཅི་ནས་ཉམས་ལེན་བྱེད་ཡ་དེ་མེད་པ་ཆེ་མ་ཞིག་ཀུན་ཡོན་དེ་ལས་མེད་ཆེ་འདི་ན་ལས་གལ་མེད་ཁ་ན་དེ་སྟོང་པ་ཡིན། ཨུ་དུམ་པའི་ག་འདྲ་མ་ཡིན་པ་གསུངས་འདུག་ར། ད་ང་ཚོ་ཤི་ཡ་སང་ག་དེ་གོ། ཐབས་སྐྱོ་ཤོས་ཡིན་ན་མ་ཤི་བ་དེ་ཡང་ན་ཡོད་མ་རེད། ཡིན་ནའི་ཤི་ད་ལྟ་ཁོ་ནས་ཤི་བ་ནི་འཇིགས་པ་རེད་ཟེར་བ། ཤི་དུས་ཤི་དུས་དང་ད་ལྟ་འཇིགས་པ་བྱེད་ཤི་བ་ལ་བ་མ་ཟེར་དགོས་ཟེར་བ་རེད། ཤི་དུས་དང་དགའ་ཞིང་སྤྲོ་བཞིན་དུ་དགོན་པའི་ལམ་རེ་ནང་ཤི་བ་ད་ལྟ་ང་བླ་རྒན་དགའ་པོའི་ལུས་དེ་ཕྱི་མ་ཨ་ནི་པའི་ལྷ་ཡི་ལུས་འདུག་ཡོད་ཟེར། དེ་འདྲ་བྱས་ན་དགའ་ཞིང་སྤྲོ་བཞིན་དུ་ད་ཕ་ཡི་ཁོ་ཚོའི་ལུང་པ་ལོག་ནང་ཤི་ཡོད་ན་པས་འགྲིག་ཚར་ར། དེ་ལ་མེད་ན་ཡང་ད་ཤི་དུས་དང་ད་ནམ་ཡང་ཨོ་རུ་ཟེར་ཡོད་ཙམ་ད་དེ་གཟབ་གཟབ་བྱས་ན་ད། ཤི་ག་ལ་བ་དེ་ནད་གཞི་གྲོགས་མི་ཡོང་བ་ཞིག་ཐོག་ནས་ངས་ཁེལ་ཐུབ་པ་ཞིག་སྨོན་ལམ་རྒྱག་ནས་ཤི་གི་ན་མ་ཟེར་བ་ཞིག་ནས་འགྲིག་གི་རེད། མ་འཇིགས་པ་ཞིག་ནས་འགྲིག་གི་རེད། མ་འདའ་མ་འདའ་ཡང་ད་མ་ཟེར་གི་ད་ཧུར་ཐག་པ་དེ་བྱས་ཡོད་ད་ཆག་དགོས་ཡ་གང་ཡང་མེད་པ་སོང་འགྲིག་གི་རེད། དེ་གསུམ་གཅིག་ལ་ཡང་འཇག་མ་ཐུབ་ན་དེ་ང་ཚོ་མ་ཟ་ཉེན་གི་ཉེན་ཁ་ཡོད་རེད། རབ་མ་ཟེར་བ་ད་ག་དགའ་ཞིང་སྤྲོ་ཞིང་ཐ་མ་མ་ཟེར་བ་ཐ་མ་མ་འགྱོད་པ་ཞིག་ཐ་མ་ཡང་འགྱོད་པ་མེད་པ་ཞིག་མ་འགྱོད་པ་ཞིག་བྱེད་མ་ཐུབ་ན་དེ་གསུམ་མ་བསྟེན་ན་ང་ཚོ་ཆོས་བྱེད་པའི་གོ་བ་མ་འགྲོ་རེད། འགྱོད་པ་གང་མེད་ད་རང་ལ་ཡོང་ཡོང་སོང་དྲི་བ་ཁོ་ཐག་པ་ད་ནི་བྱས་པ་ཡིན་དགོངས་པ་ནི་བྱས་པ་ཡིན་ཅིག་བྱས་པ་ཡིན་འགྱོད་པ་མེད་ད་ཁ་ཤས་གས་བྱས་མེད་བསམ་པ་ཅིག་གོ་བ་རེད། མ་འདྲ་མ་འདྲ་དེ་ནི་ཐ་མ་འགྱོད་པ་མེད་པ་ཅིག་རང་ལ་དགའ་ཞིང་སྤྲོ་བཞིན་དུ་འབྲིང་མི་ཟེར་བ་ཅིག་འོ་དེ་ཡོང་ཡག་གི་ཆེད་དུ་ད་ལྟ་སྐུ་གཟུགས་འདི་བཤད་དགོས་རེད། ད་དེ་རིང་སྐུ་གཟུགས་འདི་གཅིག་བཤད་གི་རེད། རྗེས་ལ་འཕོ་བ་ཅིག་བཤད་རྒྱུ་རེད་པ། འཕོ་བ་དེ་དགོངས་པ་ཡིན་ན་མིན་ན་གང་ཤེས། ད་འདི་སྐུ་གཟུགས་ནང་འགྱུར་དེ་ཡིན་ནམ་གང་ལ་གནད་ཆེ་ཤོས་རེད། སྐུ་གཟུགས་ནང་འགྱུར་གནད་ཆེ་ཤོས་སོང་ཙང་དེ་ཡང་ད་དེ་སྐུ་གཟུགས་ནང་འགྱུར་ད་ཤེས་ན་མ་ཤེས་ན་རྩེད་མོ་དང་དེང་གི་ལུགས་མ་ལེགས་པར་མ་སྦྱར་ཙང་། དེ་ནས་ཡང་ནི་ད་དེ་ཤི་བ་ལ་བ་དེ་ཡང་ནི་དགེ་བ་རེ་ད་དེ་མ་བྱུང་ན་ལག་པ་དྲང་ལ་འདོད་དགོས་ཐུག་པར་བ། དེ་འཆི་བ་མི་རྟག་པ་མི་རྟག་པ་མ་ཤེས་པའི་མི་རྟག་པའི་རྐྱེན་ཡིན་ཟེར། རྣལ་འབྱོར་མ་འདི་ལ་ཡང་ཌ་རུ་དེ་ཌ་རུ་དང་དེ་སྤྲོད་དགོས་འདུག་བ། ཕྱོགས་གཅིག་ན་འདི་གཏུམ་མོ་དགོས་ཡ་ཡོད་པས་ཕྱོགས་གཅིག་ན་འདི་མི་རྟག་པ་དེ་ཡིན་ཟེར། འདི་ཚོ་འདི་པགས་པ་ཞིག་འདུག་བ། འདི་ཤི་ཚར་བའི་པགས་པ་རེད། ང་ཚོ་མ་ཤི་བ་ཞིག་སྤྲོད་དགོས་བ། འདི་ཤི་ཚར་བའི་པགས་པ་རེད། ཁོ་ནང་བཞིན་ང་ཚོ་འཇིགས་པ་ཤི་རྒྱུ་རེད། འདི་ཤི་ཚར་བའི་པགས་པ་རེད་བ། འདི་ང་ཚོ་པགས་པ་འདི་ཤི་རྒྱུ་རེད་བ། ད་ལྟ་པགས་པ་ང་ཚོས་དེ་ཡ་རེད། དེ་ནི་རེད་ག་མི་བ་དེ་འདིར་གཏུམ་གཏུམ་གཏུམ་གྱི་མ་རེད། ཇི་ལྟར་ཁོ་ག་ཤེས་ཀྱི་སོང་ཁྱད་པར་ཡོད་མ་རེད། ད་འདི་ལ་ཡ་མི་བ་ལྔ་རྐྱང་ཤི་ལྔ་ཡོད་རེད། མིའི་པགས་པ་ཕར་ཤི་ཡི་ཞོག་ལྔ་པ་ལྔ་པ་ཡོད་ལྔའི་པགས་པ་གཏུམ་ཡོད། གང་དེ་ཚོགས་ཆེན་ཐོག་པ་དེ་ཚོགས་དུ་གཏུམ་བ་དེ་མིའི་པགས་པ་ཡོད་ཞོག་ལྔ་གཏུམ་རྒྱུ་རེད། མི་བ་ལྔ་མིའི་པགས་པ་ཤི་ཞིག་འོ་ས་འདི་མི་རྟག་པ་དྲན་ཡོང་གི་རྐང་འཐུང་དང་། དེ་འདི་ཐོད་འགྲམ་དང་འདི་ཚོ་གང་ལ་ཐོག་སྒོམ་དང་འདི་ཚོ་གང་ལ་ང་ལ་མི་རྟག་པ་དྲན་ཡོང་རེད་བ། མི་རྟག་པ་དྲན་གང་ཡིན་ཟེར་ན་ད། འགྲོ་ལམ་མི་འདུག་འགྲོ་རང་སོ་གོ་དགོས་རེད། འགྲོ་ན་འགྲོ་ཡག་གི་ཟེར། འགྲོ་ན་འགྲོ་ཡག་འདུག་ལ་ཁེ་བར་བ། སྐྱེ་རེ་མ་བཤད་ན་འགྲོ་ན་འགྲོ་བའི་བཀྲ་ཤིས་ཀྱི་གོ་རེད་བ། འགྲོ་ན་འགྲོ་བའི་གཡང་ཆགས་ཀྱི་གོ་རེད། སྐྱེ་རེ་མ་བཤད་ཙང་ཡོང་བ་འགྲོ་ན་འགྲོ་བའི་བཀྲ་ཤིས་ཤོག་འགྲོ་དུས་ཙང་བཀྲ་ཤིས་ཡོད་དུ་མེད་ན་དེ་དུས་གཡང་ཆགས་གང་རེད། འགྲོ་དུས་ཙང་བཀྲ་ཤིས་པ་འགྲོ་ཡ་ཟེར་གང་ནས་གོ་བར་བ། དེ་མ་ནི་ཤེས་ལ་དེ་ང་ད་གང་འདྲ་ཟེར་ཟུར་བ་ཟེར་ན་བཀྲ་མ་ཤིས་པ་རེད་བ། ཤེས་ལ་བ་བཀྲ་མ་ཤིས་ཅིག་མ་ཡོང་བ་ཅིག་བཀྲ་ཤིས་པ་ཅིག་འགྲོ་བར་བ། འོ་དེ་ཨ་ནི་ཁོ་ནས་འགྲོ་ཡག་གི་གྲབས་གྲབས་འགྲོ་གྲབས་བྱེད་པ་རེད། སྔ་མོ་དེ་དགེ་བཤེས་པོ་ཏོ་དང་འདུར་ཡ་ནི་མི་གཅིག་གི་གྲོ་ཚ་ལྔ་ཞིག་བཏུང་རེ་བཤད་དང་། ནི་ཁོ་ཚིག་ཚ་ལ་ཡག་ཅེས་མ་ཐོན་པ་རེད། ཚིག་ག་ལ་བ་ཏོ་ད་གཞན་བཏང་འདུག་ལྟོ་ལོང་དགོས་པ། ལྟོ་ལོང་བར་ལྔ་བཏུང་དུ་བསྟན་ནས་ཡིན་བསྟན་སོང་། གང་ལྟར་ཡག་ན་ཡག་པའི་བཞི་ངན་ན་ངན་པའི་བཞི་བཏུང་བཞག་བྱས་ཙང་ད་ཁོས་ད་ཆོས་མ་རེད། ཁོ་ཁྱི་ལ་ཡག་མ་སོང་བ་དེ་བཞིན་པོ་ཏོ་ལ་ཁོ་དེ་ཁོས་དེ་དངོས་གནས་དེ་ཡག་པོ་སོང་། ད་ལྟ་ངའི་ལུས་རྟེན་དེ་ཡག་པོ་བྱས་ན་ཡག་པའི་བཞི་རེད་ཤག་སྡུག་ཅག་བྱས་ན་སྡུག་པའི་བཞི་དངོས་གནས་རེད་ཤག་ཁོས་ང་གདམས་ངག་བྱུང་སོང་བ་ཁོས་བསམ་པ་མང་པོ་ཚོད་བྱས། ད་ལྟ་ང་རང་གིས་ད་ཡག་ན་ཡག་པའི་བཞི་སྐུ་གསུང་འདི་གོ་རྒྱུ་རེད། ཉེས་ན་ཉེས་པའི་བཞི་ད་ལབ་གི་ལབ་གི་ལ་ཨམ་ཅོག་མ་ཟེར་བ་བྱས། ད་གསུང་ད་གསུང་ཡོང་ད་དེ་འདྲའི་ད་ག་བླ་མ་ང་ལོག་གསུང་གི་རེད་ཡ། གང་དེ་འདྲ་དེ་འདྲ་རེད་བསམ་བྱས་ན། དེ་ཉེས་ན་ཉེས་པའི་བཞི་ཕྱིན་ཚར་བ། དེ་རྟག་པར་གསུང་གསུང་རེད་ད་གསུང་མང་པོ་གསུང་གི་རེད་བླུགས་བཞག་ན། དེ་ཉེས་ན་ཉེས་པའི་བཞི་ཕྱིན་ཚར། དེ་འདྲ་མང་པོ་གསུང་གི་རེད། དཔེ་ཆ་ནང་ལ་མང་པོ་ཡོད་རེད། མ་ལབ་ནའང་དཔེ་ཆ་ནང་ལ་འདུག་ག་ཟེར་རེད་འགྲོ། དེ་སེམས་ལ་མ་ཤར་དེ་ཉེས་ན་ཉེས་པའི་བཞི་ཕྱིན་འགྲོ། དེ་ནི་ཡག་ན་ཡག་པའི་བཞི་ཉེས་ན་ཉེས་པའི་བཞི་ཡ་བཞི་ཉེས་བཞི་ལ་ཆགས་ཚར་བ་དེ་རྐྱང་རྐྱང་རྐྱང་སོང་བ་རེད། ད་ལྟ་ང་ཚོ་ཡག་ཡར་འགྲོ་མར་འགྲོ་གཉིས་ཀ་མཚམས་མཚམས་རེད་བ། ཡར་འགྲོ་ཡར་འགྲོ་ན་ཀུན་སློང་གི་ཀུན་རེད། མར་འགྲོ་ན་མར་འགྲོ་ནས་འགྲིག་རེད། ད་ལྟ་ས་མཚམས་དེ་རེད། ཐེམ་པའི་སྒང་གི་རིག་མ་མ་ཤེས་ཀྱང་ཕྱི་ལ་རིག་དང་ནང་ལ་རིག་རེད་བ། ཐེམ་པའི་སྒང་གི་རིག་མ་བཟང་ཚོད་ཚོད་ཡོང་བ། ལྷགས་པ་ཞིག་བརྒྱབ་ནང་ལ་རེད་དང་མི་གཅིག་མར་ཡོང་དོང་ཡོང་ཤོད་ཤིག་ཐོན་ལྷགས་པ་ཡོད་མ་རེད་བ། ད་ལྟ་ང་རང་ཐེམ་པའི་སྒང་རིག་མ་ནང་བཞིན་ཕྱི་ལ་འགྲོ་དང་ནང་ལ་འགྲོ་ཏན་ཏན་མེད་རེད། འོ་བྱས་པ་ཡིན་ཙང་ནི་རེད། མ་དག་པ་སྐྱེ་ཤི་བར་དོ་གསུམ་པོ་དེ་ནི་ཐད་ཀར་སྐུ་གསུམ་གྱི་ལམ་དུ་གྱུར་ནས་ཨ་ནི་དེ་ནས་དམིགས་པ་བཞག་སྒོམ། དེ་ནས་སྐྱེས་ཚར་སོང་ན་ཨ་ནི་འཆི་འཕོ་བར་དོ་ལོངས་སྐུ་ལམ་ཁྱེར་བྱས། དེ་ནས་སྤྲུལ་སྐུ་ལམ་ཁྱེར། སྤྲུལ་ལམ་ཁྱེར་དེ་ཧ་གོ་སོང་ང་། ད་ཆོས་འབྱུང་ཉི་ཚེ་ཧ་དེ་ནས་རབ་ཏུ་ཞུས་ཚར་རེད། ཆོས་འབྱུང་ཉི་ཚེ་དེ། ཆོས་འབྱུང་ནི་སྟོང་པ་ཉིད་གོ་དགོས་རེད་ཟེར། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་རྐྱང་གོ་རྒྱུ་རེད། ད་སྔགས་ལ་ཡ། སྟོང་ཉིད་རྟོགས་པའི་མཐར་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་རྐྱང་རྐྱང་གི་ཡ་དེ་གཞལ་ཡས་ཁང་བསྐྱེད་ནས་དེ་སྐྱེས་བུ་ལྷ་བསྐྱེད་ནས་དེ་མཆོད་པ་འབུལ་ནས་དེ་ལོ། གང་གོ་ལ་ལ་ཚོགས་ཞིང་བསྒོམས་ནས་དེ་རྡོ་རྗེ་འཛིན་པའི་ཡེ་ཤེས་སྐྱེ་བར་མཆོད་པ་བསྒོམས་ནས་ག་རེ་བྱས་ནས་དེ་སྐྱེ་བ། ཁོ་རང་ཚོ་ལས་ག་བྱས་ནས་དང་དམ་ཚིག་རེད། དམ་ཚིག་དབང་གིས་དགེ་བ་བསྒྲུབས་ནས་དག་བྱེད་ཀྱི་ལས། མི་དགེ་བ་བསགས་ནས་དམྱལ་བ་འགྲོ་ལས། མི་དགེ་བ་ལས་བསགས་ནས་རྗེས་ཁམས་གོང་མ་འགྲོ་ལས། གང་ལྟར་ཀྱང་ཁོ་ཙམ་ཁོ་དུག་རྫས་ཞར་ཁོག་ཅིག་གི་ལས་བསགས་ཡིན་ཙང་མ་རིག་པ་བསགས་ཡིན་ཙང་ཡག་ག་བྱས་ནས་དགེ་བ་བསྒྲུབས་ནས་ཡག་ག་མེད། མི་དགེ་བ་ལས་བསགས་ནས་ཡག་ག་མེད། སྡིག་པ་བསགས་ནས་ག་ཡག་བྱུང་། བྱས་ཙང་མི་ཤེས་རབ་ཀྱི་མིག་དང་ལྡན་པ་ཅིག་རེད། ཤེས་རབ་ཀྱི་མིག་ཅིག་རེད། ད་སྔགས་བླ་མེད་ལ་ཆོས་འབྱུང་ལ་ཤེས་རབ་ཀྱི་མིག་དང་ལྡན་པའི་སྒོ་ནས་ཡག་ག་འགོ་བཙུགས་པ་རེད། ཆོས་འབྱུང་ཟེར་ཙང་སངས་རྒྱས་ཀྱི་ཆོས་ཐམས་ཅད་ཆོས་ནས་བྱུང་རེད། ཆོས་ག་ནས་བྱུང་བ་ཟེར་ན་དང་པོ་སྟོང་པ་ཉིད་རྟོགས་པའི་ཆོས་རྡོ་རྗེ་འཛིན་པའི་ཡེ་ཤེས་ཀྱི་ཆོས་ནས་བྱུང་བ་རེད་ཟེར། བྱས་ཙང་དེ་ཆོས་འབྱུང་དེ་མི་འདེམས་གང་ག་མང་ཆེ་རེད། ཆོས་འབྱུང་ཆོས་འབྱུང་ན་ཆོས་ག་ནས་འབྱུང་གི་རེད་ཟེར་ན་དོན་དུ་རྣལ་འབྱོར་ནས་གོ་མང་དེ་ཆོས་ལས་བྱུང་། ཆོས་ག་ནས་འབྱུང་གི་རེད་ཟེར་ན་ཆོས་འབྱུང་དེ་དེ་ཁ་དོག་ད། ཤེས་རབ་སྟོང་པ་ཉིད་དང་ཁ་དོག་ད། སྟོང་པ་ཉིད་དང་མཐར་བདེ་བ་ཆེན་པོའི་ཡེ་ཤེས་གཉིས་ཟུང་དུ་འཇུག་པ་ལ་བརྟེན་ནས་ཆོས་འབྱུང་དེ་ལ་བརྟེན་ནས་ཅི་ཟེར་དུས་ན་ནི་ཁ་དོག་ཟུང་དུ་རྣལ་འབྱོར་མའི་རིགས་གོ་མ་ནས་བྱུང་བ་རེད་བ། ཡི་དམ་ཚང་མ་དེ་རེད། ས་རང་ང་ཚོ་ཆོས་ཀྱི་འབྱུང་གནས་རྫོགས་པའི་ཆོས་འབྱུང་གོ་ན་དེ་གོ་བ་དེ་རེད། ནི་དེ་འདྲའི་ཆོས་འབྱུང་ཡིན་ན་རྩ་བ་དེ་བ་དང་ད་ལྟ་ང་ཚོ་ཆོས་འབྱུང་སྟོང་པ་ཉིད་ལ་གོ་བ་མོས་པ་ཡིད་བཞིན་དུ་ཞིག་ཡོད་མ་རེད། ཕྲ་མོ་ཞིག་ཡོད་མ་རེད། མོས་པ་ཡིད་བཞིན་ཡ་ག་བཟང་དུ་བཟང་དུ་ཕྱིན་དོན་སྤྱི་ཚུལ་གྱིས་རྟོགས། དེ་ནས་སོང་ན་གོམས་པ་གོམས་ནས་གོམས་པ་ཐ་མལ་དུ་ཕེབས། སྟོང་ཉིད་མངོན་སུམ་དུ་རྟོགས་སོང་ན་ནི་ཡ་ཞེ་ན་ཆེན་པོ་རེད། ཆོས་འབྱུང་ཡ་ག་མི་ཡ་རྟོགས་པ་ཡ་ཡ་ཡ་རྒྱས་ཡ་ག་ཆེད་དུ་རྩེ་མོ་ཕྲ་བ་ཐུར་དུ་ལྟུང་བ་མདུན་ཅན་གྱི་སྟོང་། འདི་ཡ་ཡ་རྒྱས་ན་དེ་ནི་དགའ་བཞིའི་ཡེ་ཤེས་དོན་གྱི་བར་དགའ་བཞི་16་ལ་དགའ་བའི་དགའ་བ་ནི་དགའ་བཞིའི་དོན་གྱི་བར་བ། བ་དེ་རེད། ཆོས་འབྱུང་དང་རྣལ་འབྱོར་མ་དེ་གོ་མ་ཐུག་རྒྱུ་ཡང་བྱ་རྒྱུ་བ་དེ་ཆོས་འབྱུང་གོ་མ་དེ་རེད། དེ་དང་ཡ་འབྲེལ་བར་སྦྱར་ན་མ་སྦྱར་ན་ནི་ཕ་མ་གཉིས་ཀྱི་ཀྱང་རེད་ཟེར། ད་ཡིན་པ་དང་གི་ཧ་གོ་སོང་ང་། ངོས་12་ལ་ནི་ད་ཁྱིམ་12་ལ་འདྲ་མི་འདྲ་སྦྱར་སོང་སོང་བ་དང་ཕྱི་ཡི་ནང་གཞན་གསུམ་སྦྱར་རྒྱུ་ཕྱི་ནང་གཞན་གསུམ་སྦྱར་རེད། འདི་དང་འདི་པདྨ་ཅན་ཟླ་བ་ཞེས་ཉི་མའི་གདན་བྱས། པདྨ་འདི་ཆ་ལས་ཀྱང་ཆགས་པ་སྐྱོན་མ་གོ་ཟེར། སྔགས་བླ་མེད་ལ་ཡང་ནི་པདྨ་སེང་གེ་འདི། ཆ་ལས་སྐྱེས་ཀྱང་ཞེས་ཆགས་པ་འདི་སྐྱོན་གྱིས་གོས་ཡོད་མ་རེད། བདེ་བ་ཆེན་པོའི་ཆགས་པ་འདི་ཆགས་པ་སྐྱོན་མ་རེད། འདོད་ཆགས་ཕར་སེལ་གྱི་ཡོད་རེད། འདོད་ཆགས་ཚུར་སྐྱེ་གི་ཡོད་མ་རེད། ཆ་ལས་སྐྱེས་ཀྱང་ཆགས་པ་སྐྱོན་མ་གོ་ཟེར། འོ་དེ་པདྨ་རེད། པདྨ་ཡང་མི་འབྱུང་བ་གསུངས་པ་རེད། ཆ་ལས་སྐྱེས་ཕྱི་ནས་སྐྱེས་མ་གོ་ཟེར་དེ་བ། སྟོང་པ་ཉིད་རྟོགས་པའི་ཤེས་རབ་ཚུལ་གོ། དེ་དེ་ནི་ཟླ་བ་དེ་བྱང་ཆུབ་ཀྱི་སེམས་མཚོན་པ་རེད། ཀུན་རྫོབ་བྱང་ཆུབ་ཀྱི་སེམས་མཚོན་པ་རེད། ཉི་མ་འདི་རྟོགས་པ་སྟོང་ཉིད་རྟོགས་པའི་ཤེས་རབ་མཚོན་པ་རེད། དེ་ག་ནི་རིམ་གྲོ་ཡི་རྣལ་འབྱོར་མ་ནི་དེ་དང་གཉིས་སུ་མེད་པ་ནི་ཁ་དོག་ད་རེད། གཉིས་སུ་མེད་པ་ཡེ་ཤེས་ཀྱི་སྐུ། ཞབས་གཉིས་བདེན་པ་གཉིས། འོ་དེ་གཉིས་ཟུང་དུ་འཇུག་པ་རེད་བ། དེ་གཉིས་ཟུང་དུ་འཇུག་པའི་ཞབས་རེད། ཕྱག་དེ་དེ་གཉིས་ཟུང་འཇུག་པ་ཕྱག་ཡི་དག་རེད། འོ་དེ་ལས་སེམས་ཅན། རྒྱན་དྲུག་ནི་ཕར་ཕྱིན་ལྔ་རེད། རྒྱུན་དུ་རྣལ་འབྱོར་ཁོ་རང་ཤེས་རབ་ཕར་ཕྱིན་རེད། རྒྱུན་རྣལ་འབྱོར་ཁོ་རང་ཤེས་རབ་ཀྱི་ཕ་རོལ་ཕྱིན་པ་ཡིན་ཙང་སྡོམ་པས་ནི་ཕར་ཕྱིན་དྲུག་ཟེར། ཕྱག་རྒྱ་ཕར་ཕྱིན་དྲུག་དེ་གཅིག་པོ་ནང་བསྟོད་པ་བརྒྱད་ནང་ཡོད་རེད། བསྟོད་པ་བརྒྱད་ནང་རེད། དེ་ལས་མཚོན་དོན་ཁ་གོ་ནི་དབུ་ལ་རྒྱལ་བ་རིགས་ལྔ་འདི་ཐོག་ལྔ་རིང་ལག་ས་ཐོག་ཐོད་ལ་ཡང་རྣམ་སྣང་ཧེ་རུ་ཀའི་སྐུ་བཞིན་བརྒྱན་པ་རེད། དེ་ནས་རྒྱུན་དུ་རྣལ་འབྱོར་མ་གསལ་བའི་ཐུགས་ཀར་བཾ་ཡིག་རེད། བཾ་ཡིག་སྙིང་གའི་བཾ་ཡིག་ཁ་དོག་ཆོས་འབྱུང་ཉི་ཚེ་དབུ་སར་ཟླ་བ་རེད། དེའི་འོག་ཏུ་སྔགས་ཕྲེང་བཾ་ཡིག་ལ་སྔགས་ཕྲེང་ཟེར། དེ་ནས་མ་ཡོད་ཟེར་འཕྲོས་ཐུབ་མི་ཐུབ་མི་ཐུབ་ག་ལ་བ་བ་པོ་ནས་ཕར་འགྲོ་སོང་ནས་དེ་དེ་ཙང་དེ་ནས་ཙང་ཐོག་ནས་དང་པོ་འོད་ཟེར་འཕྲོས་པ་ཐ་ག་དེ་ག་ད། འོད་ཟེར་འཕྲོས་པ་དང་དཔེར་ན་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ཞལ་བ་ལ་ཚུད་ན་ལམ་སང་ཟག་མེད་བདེ་བ་སྐྱེ་གི་ཡོད། བཅོམ་ལྡན་འདས་ཀྱི་ཞལ་བ་ལ་ཚུད་ན་ལམ་སང་ཟག་མེད་བདེ་བ་སྐྱེ་གི་ཡོད། དེ་ནང་བཞིན་རེད། དེ་རྣལ་འབྱོར་མ་ཆོས་འབྱུང་དུ་འོད་ཟེར་ཕར་འཕྲོས་པ་ཙམ་གྱིས་སེམས་ཅན་ལ་བདེ་བ་དེ་གནས་སྐབས་སུ་ཡང་སྡུག་བསྔལ་དེ་ཕར་ཞི་བྱས། དེ་གནས་སྐབས་དུ་བདེ་བ་སྐྱེ་གི་ཡོད། བདེ་བ་སྐྱེ་བཞིན་པའི་སྒང་ནས་སྡུག་བསྔལ་གྱི་དབུགས་དབྱུང་བ་ཡིན་ཙང་ཁོ་བསམ་བློ་འཁོར་བ་བྱས་དེ་ལ་བདེ་བ་སྐྱེ། བློ་ཆོས་སུ་བཀུག་དེ་ནས་དལ་བརྒྱད་འབྱོར་བདུན་ཚང་བར་བཀོད། དེ་ནས་བདེ་བ་དེ་ལམ་ཐུན་མོང་བའི་རྒྱུད་ཅན་སྔགས། དེ་ནས་དེ་ཐུན་མོང་མ་ཡིན་པ་སྔགས་ཀྱི་ལམ་དབང་ཕྱུག་རྫོགས་པ་བསྐུལ། རྣལ་འབྱོར་མ་དེ་ནས་དེ་རྒྱབ་ཁྲིད་རྒྱབ། དེ་ནས་ཁོ་བསྐྱེད་རིམ་སྒོམ་རྫོགས་རིམ་སྒོམ་རྟོགས་པ་སྐྱེ། དེ་རྣལ་འབྱོར་མ་གོང་མ་ལ་འཁོར་བའི་གཟུངས་སེམས་པ་ཞུ་བ་རེད། དེ་ནས་འོད་ཟེར་ཚུར་བསྡུས། འོད་ཟེར་ཚུར་བསྡུ་བ་ལ་བརྟེན་ནས་བསྡུ་བའི་སྐྱེ་བོ་ཡོངས་རྫོགས་པ་རེད་བ། བྱས་པ་ཡིན་ཙང་འོད་ཟེར་ཕར་སྤྲོས་ན་དོན་སྙིང་ཆེ། ད་ག་འོད་ཟེར་འཕྲོས་པ་དག་ཐམས་ཅད་བཟོས་པས་ན་ང་ཚོ་ལས་སླ་ག་ཆོད། དེ་རིམ་པ་བཞིན་ཡར་གོ། སྣོད་ཐམས་ཅད་གཞལ་ཡས་ཁང་ཆུ་ཐམས་ཅད་རིམ་པ་བཞིན་ཡར་སོང་རྣལ་འབྱོར་མ་བཟོས། དེ་བཟོས་ཚར་ན་འོད་ཟེར་ཚུར་བསྡུས་ཕན་བཏོན་ཡོངས་སུ་རྫོགས་པ་རེད། དེ་རྣལ་འབྱོར་མ་སྐྱེས་ན་དོན་སྙིང་མཐར་ཕྱིན་པའི་སྒོ་ནས་རྣལ་འབྱོར་མ་གཞལ་ཡས་ཁང་ཀྱང་ཡང་དག་པར་སངས་རྒྱས་པའི་སྐྱེ་བོ་དུས་ཡོངས་རྫོགས་པ་དུ་སྐྱེ། དེ་རྡོ་རྗེ་ས་གཞི་ར་བ་ཁུར་གནས་དང་རིམ་པ་བཞིན་ཡར་སྐྱེ། རྡོ་རྗེ་དེ་ལ་ཡ་ནི་རྩ་བའི་རྡོ་རྗེ་དེ་ལ་64་ཡིན་པས། དེ་ནས་ཡར་ལ་ཨ་ནི་རྡོ་རྗེ་ཆེན་པོ་64་བྱས། ཨ་ནི་བ་བ་བ་ཡི་ཡ་64་མ་64་མ་ཕ་ཕ་གྱེས་ཀྱི་རེད། རྡོ་རྗེ་ཆུང་ཆུང་དེ་ཚོ་ལ་བར་གྱི་རྡོ་རྗེ་ཆུང་བའི་ཁང་ཕ་གོ། གང་ལྟར་སྒོ་ང་ནང་བཞིན་སྲུབས་མེད་པས་སྒོ་ང་ཆེ་བ་རྡོ་རྗེ་ཆེ་བ་ལ་ཆུང་བ་སྲུབས་པ་ཅན་དེ་ནི་རླུང་བསྐལ་པའི་རླུང་གིས་ཀྱང་ཚུགས་ས་མེད་པས་དེ་སྲུང་འཁོར་ལ་སྲུང་བའི་འཁོར་ལོ་ཟླུམ་པོ་རེད། དེ་རང་ཉིད་ཀྱི་ད་གནོད་པ་སོང་བ་དང་མི་རིགས་ཡོང་སྒོ་དང་འཆི་བ་བྱེད། དེ་ཤེལ་དཀར་དུར་ཁྲོད་བྱེད། དུར་ཁྲོད་དང་མི་རིགས་ཀྱི་ཡང་ངེས་འབྱུང་དང་ཡང་ཡང་དེ་ལ་ལྟ་བ་སོང་ན་མཚུངས་པ་ཡིན་པ་རེད། དུར་ཁྲོད་ངེས་འབྱུང་ལ་མཚོན་པ་ཡིན་པ་རེད། ཡང་དུར་ཁྲོད་དང་མཚོན་ཚུལ་མང་པོ་ཅིག་མེ་དེ་ཚོ་གཏུམ་མོའི་མེ་མཚོན་ཡག་རེད། གྲུབ་པ་ཆེན་པོ་བརྒྱད་མཚོན་ཡག་རེད། ཡང་དུར་ཁྲོད་ནང་ལ་མཚོན་དོན་མང་པོ་ཅིག་འདུག་དཀྱིལ་འཁོར་བརྒྱད་ནང་ལ། དཀྱིལ་འཁོར་བརྒྱད་དེ་རྣམས་ཡང་དུར་ཁྲོད་ནང་ལ་ཡང་ནི་དེ་མཚོན་དོན་མང་པོ་ཞིག་ཅིག་འདུག་མཆོད་རྟེན་དེ་ལ་ཡང་། བྱུང་ན་དེ་ཀྱང་ཉན་དགོས། དེ་མིན་ན་དུར་ཁྲོད་ཆེན་པོ་བརྒྱད་ལ་དགོས་པའི་སྒོ་ནས་མཚན་ཉིད་འདི་རྣལ་འབྱོར་པ་ཡང་ཞིམ་པ་ཞིག་ཡང་གསལ་བཏབ། ཡང་ཡིན་ཡང་མ་དུར་ཁྲོད་མ་མ་གསལ་བཏབ། ཡང་དེ་ངོ་ལ་དམིགས་པ་ཆེ་རྣལ་འབྱོར་མ་ནི་ང་རྒྱལ་སོང་ཉེས་ལྟུང་གི་སྒོམ་རྒྱུ་རེད། དོ་དགོང་པ་ཡང་སྒོམ་རྒྱག་རྒྱུ་རེད། དེ་ནས་འདི་འགྲོ་བ་དག་པ་བྱེད། དེ་ལ་སེམས་ཀྱི་སྒྲོ་འདོགས་བཅད། འགྲོ་བ་དག་པ་རྣལ་འབྱོར་ཧ་གོ་སོང་ང་རྣལ་འབྱོར་མ། དེ་ལ་བདག་ལྷར་བསྐྱེད་པའི་རྣལ་འབྱོར་གསུངས། ད་ལྟ་འཆི་བ་ཆོས་སྐུར་བསྒོམ་པ་རེད། ད་ལྟ་ལོངས་སྐུ་བསྒོམ་པ་དེ་སྐྱེ་བ་སྤྲུལ་སྐུ་བསྒོམ་ཚར་བ། སྦྱང་ཡག་དེ་དང་པོ་དེ་ང་རང་ཚོ་ཤི་ཡག་དེ་སྦྱང་། རེ་བ་ཉན་ན་ཤི་ཡག་གི་སྐྱེ་ཤི་ཤི་ཡག་དེ་སྦྱང་། ད་མ་ངེས་དེ་ཉིད་དེ་ལོངས་ད་ལྟ་འོད་གསལ་ཁྲོད་ནས་བར་དོར་སྦྱང་། ད་དེ་ནས་ཆུང་ཆུང་ཉིས་བརྩེགས་ཀྱི་དབུས་སུ་ལྔ་འབྲིང་ལ་བསྐོར་བ་དེ་ནས་མ་ནི་རང་གི་སྐྱེ་བ་ལེན་རིམ་པ་དེ་བྱས་ནས་མ་ཡི་མངལ་གྱི་གནས་སྐབས་དེ་སྦྱང་། ནང་ན་མའི་གནས་སྐབས་དེ་སྦྱང་། མ་ཡི་སྐྱེ་གནས་སྦྱང་། དེ་ནས་དེ་ལ་སྐྱེས་པ་སྐྱེས་པ་ཡོངས་སུ་རྫོགས་པ་ནི་ང་རང་ལ་མ་སྐྱེས་པ་ལ་ཆོས་སུ་མ་སྐྱེས་པ་དང་། ནི་ད་ངེས་དོན་ལ་ཡང་ནི་སྐྱེ་བ་སྤྲུལ་སྐུ་ཆོས་སྐུ་སྤྲུལ་སྐུ་རྣལ་འབྱོར་མ་དེ་སྐྱེས་པ་རེད་བ། འོ་དེ་ག་རེ་བྱས་ན་ང་རང་མ་འོངས་པ་ཐ་མལ་པའི་ནི་དུས་ག་ལ་འཁོར་བའི་སྐྱེ་བ་སྟེ་ཡང་དུ་རྒྱུན་དང་རྣལ་འབྱོར་མ་སྦྱང་བ་སྤྲུལ་སྐུ་ས། སྤྲུལ་སྐུ། སྤྲུལ་སྐུ་རྣལ་འབྱོར་མ་དེ་ད་རྣལ་འབྱོར་མ་སྐྱེ། དེ་ནས་འགྲོ་བ་དེ་བ་རྣལ་འབྱོར་སྒོམ། དོན་གཉེར་མཐར་ཕྱིན་པའི་སྤྲུལ་སྐུ་དེ་ཉིད་དོན་དག་ཞིག་རེད་བ། དོན་དག་ཁ་ཤས་སྙིང་ག་མ་ཡིན་ན་འགྲོ་བའི་སོ་སོས་ནི་སེམས་ཅན་ལ་སངས་རྒྱས་གོ་འཕང་ལ་བཀོད་དགོས་རེད་བ། འགྲོ་བ་དག་པ་བཟོ་ཐུབ་དགོས་རེད་བ། འོ་བྱེད་པ་ཡིན་ཙང་རང་ཉིད་སངས་རྒྱས་ཐུབ་ཀྱི་སེམས་ཅན་འགྲོ་བ་དག་པ་བཟོ་ཐུབ་དགོས་རེད་བ། འགྲོ་བ་དག་པ་རྣལ་འབྱོར་བྱེད་པ། ད་དེ་ནས་མ་གཞི་ད་དེ་དེའི་རྗེས་ལ་བ་ད་དཀའ་རྙོག་གསུམ་བརྩེགས་དེ་མ་གཞི་ཉི་མ་གཉིས་པའི་ཡོད་རེད། ཉི་མ་ད་དེ་མ་བལྟས་ཟེར་ལབ་དུས་ཚོད་བལྟས་ཟེར་བ། ད་དེའི་རྗེས་ད་ཡ། ད་རྣལ་འབྱོར་དོན་གཉེར་གྱི་ད་ཐུན་མོང་མ་ཡིན་པའི་ངོས་ནས་དོན་གཉེར་གྱི་ད་ག་ཚོད་ད་ལུས་དཀྱིལ་ཡིན། ལུས་དཀྱིལ་ཐུག་འོང་རེད་བ། དེ་རྗེས་ལ་ད་ལུས་དཀྱིལ་ཡིན། ད་དེ་རྗེས་ལ་ད་ད་འགྲོ་བ་དེ་མ་རྣལ་འབྱོར་ཟིན་ཚར་ནས་ཚན་ལུས་དཀྱིལ་རེད་བ། ནང་གི་གཙོ་མོ་ས་དུ་ལྷ་ཟེར་བ་ས་དེ་ད་དེ་ལུས་དཀྱིལ་ཡིན། བྱས་ཙང་ད་སྙིང་ག་ད་རང་ག་རང་ག་ཡོང་། དོན་སྣོད་འདི་མ་སྐུ་རུ་གྱུར་ས། ཨ་ལས་ངེད་ལས་དབང་པོ་རྒྱལ་ཡོད་མ་རེད་དང་པོ། ཨ་ལས་ཕོ་ཉ་སོགས་མ་སྐྱེས་པ་ལས་དབང་པོ་རྒྱལ་མི་འདུག་པས། འདུག་པས། མ་རེད་མ་རེད། དབང་པོ་རྒྱལ་རྗེས་ལ་རེད། ད་དང་པོ་དེ་རྫོགས་པ་རེད་པ། ཕོ་ཉ་སོགས་ཟེར་ལ་རེད། དབང་པོ་རྒྱལ་རྗེས་ལ་རེད། ད་འབྱུང་བ་བཞི་བདག་ཉིད་ཟེར་གྱི་ཡོད་རེད། ད་ང་རང་ཚོ་ད་སྙིང་ག་ལ་ཡ་མ་མེད་ཡོད་རེད། མ་མེད། འབྱུང་བ་བཞི་བདག་ཉིད་ཟེར་གྱི། འབྱུང་བ་བཞི། འདུག་པས། ཡང་བྱུང་བ་བདག་ཉིད་དབུས་སུ་འབྱུང་བ་བཞི་བདག་ཉིད་ཡོད་ཙང་མ་མེད་དེ། སྙིང་ག་འདབ་ཆེན་དབུས་སུ་མ་ཡིན་ང་ནི་རྩི་ལ་ཡ་དེ་ག་ཚོད་ད། མ་མེད་དེ་འབྱུང་བ་བཞི་བདག་ཉིད་དང་འབྱུང་བ་བཞི་བདག་ཉིད། འབྱུང་བ་བཞི་པོ་དེ། བ་དེ་ནས་ཡི་གེ་ཡ་ར་ལ་བ་བཞི་བར་སྤྲད་ཀྱི་ཡོད། ཡི་གེ་ཡ་ར་ལ་བ་བཞི། ཡ་ར་ལ་བ་བཞི། ད་ལྟ་སྟོང་ཆེན་ཡི་གེ་ལྔ། ཨ་ཨ་ཨི་ཨི་ཨུ་ག་ཚོད་ཨ་ཨི་ཨུ་ཟེར་ཡི་གེ་ལྔ་ཡིན་ཏེ་སྟོང་ཆེན་ཡི་གེ་ལྔ། དེ་ནས་དེ་ནས་ཨི་ཡ་ལ་འགྱུར། རི་རི་ར་ལ་འགྱུར། ལི་ལ་ལ་འགྱུར། དུ་སེམས་ད་བ་བ་བརྒྱུད་ནས་འབྱུང་བ་ཞེས་ས་ཡ་ར་ལ་བ་བཞི་ཟེར། དེ་ཡི་གེ་དེ་བ་དེ་བ། ད་ལྟའི་འདི་རིགས་མ་རེད། མ་གཞི་ད་ལན་ད་རེད། སྔ་མ་ང་ཡི་གེ་དཔེ་ཞིག་ཡོད། དེ་རྩོམ་ལ་ལན་ད་མི་འདུག་དེ་དེང་སང་འདི་བ་ལ་ཐོན་མི་འདུག་དེ་ངས་དཔེ་གཉིས་ཡོད་ནི་གང་རྩོམ་ལ་ལན་མི་འདུག་དེ་འདི་བ་ལ་སུ་གཅིག་ལ་བཏང་བཏང་མི་འདུག་དེ་དཔེ་མེད་ནས་ཐག་ཆོད་ཡོད་ཤག་དེ་ཡི་གེ་ཞིག་རེད། དབུ་ཅན་ཡ་ཡ་ལ་ཡི་གེ་ཤི་མ་རེད། ལན་ད་ཡི་གེ་ཡ་ལ་ཤི་བ་རེད། མཐོང་ཤེས་དགོས་ཟེར་བ། དེ་ནི་ཅིག་ཤེས་དགོས་ཟེར་བ། ད་ག་རེ་ཡི་གེ་ཕྱོགས་བཞི་ལ་བཀོད་ཡག་གི་ཡང་རྩ་ནས་བཀོད་ཡག་གི་དཔེ་གཉིས་ཡོད་རེད། དཔེ་གཉིས་དེ་ང་དཔེ་དེ་ང་ཡོད་པས་དེ་ཡིན་རྩོམ་ལ་ལས་པ་ཡིན་ན་ག་བ་ལས་ཡིན་ན་ད་ད་མི་འདུག་གཞན་དཔེ་དེ་ང་སུ་གཅིག་ལ་མི་འདུག་དེ་བླ་མ་མང་པོ་བཙལ་བྱུང་། བླ་མ་ཡང་སུ་གཅིག་ལ་མི་འདུག་དེ་དཔེ་དེ་གོ་ཡག་གི་མི་འདུག་བཙལ་ཆོག་པ་ཡིན། དོན་དག་སྟོང་ཆེན་ཡི་གེ་ལྔ་ནས་ཚུར་ནི་ད་ཚུར་བྱས་ནས་ནི་ཚུར་རུ་རུ་ཚུར་ན་མ་མེད་འགྱུར། བམ་དེ་ཕར་བཅད་ན་ཡ་ར་ལ་བ་ཡི་གེ་བཞི་ས་རང་བཞིན་གྱི་བ། བྱས་ཙང་ད་དེ་ལ་ཕོ་ཉ་གསུམ་བརྩེགས་ཟེར་དགོས་རེད། དང་པོ་ནས་ར་ང་རྒྱལ་རང་སྐྲག་ཟེར་ན། ཕོ་ཉ་གསུམ་ཟེར་དགོས་རེད། ཕོ་ཉ་གསུམ་དེ་ལ་ནང་གི་ཕོ་ཉ་ཕྱིའི་ཕོ་ཉ་གསང་བའི་ཕོ་ཉ་གསུམ་དེ་ངེས་པ་རེད། ཕོ་ཉ་གསུམ་པོ་དེ་ལ་ཕྱིའི་ཕོ་ཉ་ནང་གི་ཕོ་ཉ་གསང་བའི་ཕོ་ཉ་གསུམ་འདུག་བ། ད་ནང་གི་ཕོ་ཉ་རང་འདྲའི་ཐག་གསུམ། ཕྱིའི་ཕོ་ཉ་རང་འདྲའི་ཐག་གསུམ། གསང་བའི་ཕོ་ཉ་རང་འདྲའི་ཐག་གསུམ། གསུམ་དྲུག་དགུ་འདུག་བ། འོ་འདུག་ཟེར། ད་ནང་གི་ཕོ་ཉ་རང་འདྲའི་ཐག་གསུམ་དེ་ག་རེ་ཟེར་ན་རྩ་ཁམས་དང་། རྩ་སྔགས་ར་དེ་རྩ་དབུ་མ་དེ་ད་ནང་གི་ཕོ་ཉ་ར་ཡིན། རྩ་དབུ་མ་དང་སྙིང་ག་རྩ་འདབ་བཞི་པོ་དེ་ར་ག་ཕྲ་མོ་ཡིན། ད་དེ་ནས་རྩ་འདབ་བཞི་པོ་དེ་ནས་ཡང་འདྲ་སྐྱེས་པས། རྩ་འདབ་རེ་རེ་སྐྱེས་ནས་རྩ་འདབ་བརྒྱད། དེ་ནས་ཕར་སྐྱེས་ནས་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ཕར་སྐྱེས་ནས། གང་ལྟར་འབྱུང་བ་བཞི་སྐྱེས། དེ་ནས་ཕར་གཟུགས་དྲི་རོ་རེག་བྱ་མར་རྩ་ཁམས་མར་སྙིང་ག་རྩ་འདབ་ནས་ཕར་གྱེས་འོང་དུས་རྩ་ཁམས་བརྒྱད་མར་སྐྱེས་འོང་དུས་ཙང་རྩ་ཁམས་བརྒྱད་ནས་ཕར་སྐྱེས་འོང་དུས་ཙང་ཡུལ་21་རྩ་སྐྱེས་འོང་། སྐུ་ཡི་རྩ་བརྒྱད། གསུང་གི་རྩ་བརྒྱད། ཐུགས་ཀྱི་རྩ་བརྒྱད་སྐྱེས་འོང་། དེ་དབང་པོའི་སྒོ་ཡི་རྩ་བརྒྱད། བྱས་དུས་ཙང་ད་དབང་པོའི་སྒོ་ཡི་རྩ་དེ་ནང་གི་ཕོ་ཉ་ཐ་མ་རེད། ཡུལ་21་རྩ་དེ་ཕོ་ཉ་ནང་གི་ཕོ་ཉ་འབྲིང་རེད། སྙིང་གའི་རྩ་དབུ་མ་དང་དེའི་དབུས་སམ་ཕྱོགས་བཞིའི་རྩ་འདབ་ཁ་དོག་བཞི་པོ་དེ་ཚོ་ནང་གི་ཕོ་ཉ་རང་རེད། ཕོ་ཉ་གསུམ་འདུག་བ། ནང་གི་ཕོ་ཉ། ཕྱིའི་ཕོ་ཉ། གསང་བའི་ཕོ་ཉ་གསུམ། ནང་གི་ཕོ་ཉ་གི་ལ་འདུག་ཟེར་ཧ་གོ་སོང་། རྩ་ཡི་ས་ཆ་རེད། རྩ་དང་རྩ་དང་ཁམས་མཉམ་དུ་མཉམ་དུ་ཡོད་པ། རྩ་ནང་ལོགས་ཁམས་དང་། ཁམས་དེ་ནི་ཁ་ཤས་རླུང་བ་གཙོ་བོ་མ་བ། ཁ་ཤས་ཁྲག་བ་བ། ཁ་ཤས་ཁུ་བ་གཙོ་བོ་མ་བ། རྩ་དང་ཡོད་པ་སྐུ་གསུང་ཐུགས་ཀྱི་རྩ་གསུམ། རླུང་གཙོ་བོ་མ་བ་དེ་རྩ་གཙོ་བོ་དེ་ག་ཚོད་ར། ཐུགས་ཀྱི་རྩ་ཡི་སྐད་ཡིན་གྱི་ར། དང་པོ་དེ་ནང་ཕོ་ཉ་གསུམ་པོ་ངས་གསུངས་པ་ཡིན། ནང་གི་རྩ་ཁམས་རྩ་དེ་ཡང་ནི་རྩ་དབུ་མ་དང་། སྙིང་གའི་ཁ་ཐུག་རྩ་མདུད་ད་ལྟ་རྩ་འདབ་དང་པོའི་ཐོག་མའི་རྩ་འདབ་བཞི་པོ་དེ། ནང་གི་ཕོ་ཉ་རབ་བྱེད། ཡུལ་24་རྩ་དེ་ནང་གི་ཕོ་ཉ་འབྲིང་བྱེད། ན་རྩ་24་བྱུང་། ད་དེ་དབང་པོའི་སྒོ་ཡི་རྩ་དེ་ནང་གི་ཕོ་ཉ་ཐ་མ་རེད། ཧ་གོ་སོང་ང་། དེ་ཐ་མ་བྱེད། དེ་ཐ་མ་ངེས་པ་བྱེད། དེའི་སྒང་དེ་ད། ཕྱིའི་ཕོ་ཉ་ཟེར་ན་དགོས། ཕྱིའི་ཕོ་ཉ་ལ་འདི་ཐག་ཟུང་ཟེར་ན། ཕྱིའི་ཕོ་ཉ་ལ་འདི་ཐག་ཟུང་ག་རེ་ཟེར་ན། ཕྱིའི་ཕོ་ཉ་རབ་ཏུ་ངེས་ནས་བཤད་ན་དེ་རེད། ཕྱིའི་ཕོ་ཉ་རབ་ཏུ་ཟུང་འཇུག་པ་རྟོགས་པ་བརྙེས་པ་ལྷན་སྐྱེས་དེ་ཚོ་དང་རྣལ་འབྱོར་མ་དེ་ཚོ་ཕྱིའི་ཕོ་ཉ་རབ་རེད། ད་ཟུང་འཇུག་རྟོགས་པ་རྟོགས་པ་དེ་འབྲིང་རེད། ད་དེའི་རྗེས་ལ་བསྐྱེད་རིམ་གྱི་རྟོགས་པ་རྟོགས་པ་རྫོགས་རིམ་རྟོགས་པ་མ་རྟོགས་པ་དེ་གཅིག་བྱས། གང་གིས་འགྲོ་བ་དག་ལ་གནས་སྐབས་ཡོད་རྣལ་འབྱོར་མ་གསུམ་རྣལ་འབྱོར་མ་བཀོད་བཞག་པ་ཡོད་རེད་པ། དེ་ཚོའི་གྲངས་དེ། ཕྱིའི་ཕོ་ཉ་ཐ་མ་རེད། ཕྱིའི་ཕོ་ཉ་ཐ་མ་ཧ་གོ་སོང་ང་ད། རབ་དེ་དང་པོ་ཟུང་འཇུག་པ་རྟོགས་པ་བརྙེས་མཁན་ལྷན་སྐྱེས་ཀྱི་རྣལ་འབྱོར་མ་དེ་ཚོ་ཕྱིའི་ཕོ་ཉ་རབ་བྱེད། འབྲིང་དེ་ལ། ག་རེ་ར། རྫོགས་རིམ་རྟོགས་པ་སྐྱེ་མཁན་དེ་ཚོ་གྲངས་དེ་འབྲིང་བྱེད། བསྐྱེད་རིམ་རྟོགས་པ་གནས་སེམས་སྐྱེ། རྫོགས་རིམ་རྟོགས་པ་མ་སྐྱེ། བསྐྱེད་རིམ་རྟོགས་པ་གནས་སེམས་སྐྱེ་མཁན་དང་། གང་གིས་འགྲོ་བ་དག་པའི་སྐབས་ལ་ཡང་རྡོ་རྗེ་རྣལ་འབྱོར་མ་བཀོད་བཞག་པའི་རྣལ་འབྱོར་མ་ཐ་མ་དེ་ག་དེ། ཕྱིའི་ཕོ་ཉ་ཐ་མ་བྱེད། ཧ་གོ་སོང་ང་། ཕྱིའི་ཕོ་ཉ་ལ་འདི་ཐག་གསུམ། དམ་པར་ཡ་ཡ་ཧ་གོ། ད་དེའི་སྒང་དེ་གསང་བའི་ཕོ་ཉ་ལ་འདི་ཐག་གསུམ་ཡོད། ད་ང་རང་ཚོ་སྟོང་ཉིད་མོས་པ་ཡིད་བྱེད་ཚོད་དེ་ནང་གི་གསང་བའི་ཕོ་ཉ་ཐ་མ་རེད། སྟོང་ཉིད་དོན་སྤྱི་ཅིག་གཏོང་མཁན་དེ་གསང་བའི་ཕོ་ཉ་འབྲིང་རེད། སྟོང་ཉིད་མངོན་སུམ་དུ་གཏོང་མཁན་བདེ་བ་ཆེན་པོ་ཡེ་ཤེས་སུ་གཏོང་མཁན་དེ་ནང་གི་ཕོ་ཉ་གསང་བའི་ཕོ་ཉ་རབ་རེད། སྟོང་ཉིད་མོས་པ་ཡིད་བྱེད་ཀྱི་གསུང་གི་དེ་གསང་བའི་ཕོ་ཉ་ཐ་མ་བྱེད། ད་ལྟ་ང་སྟོང་ཉིད་མོས་པ་ཡིད་བྱེད་མི་ཞུ་གི་མ་རེད་པ། རྗེས་མ་ཡར་ཡོང་བའི་ཚེ་སྟོང་ཉིད་དོན་སྤྱི་ཅིག་རྟོགས་དགོས་རེད་པ། དེ་ནི་འབྲིང་ལ་སླེབས་ཀྱི་རེད་པ། གསང་བའི་ཕོ་ཉ། རྗེས་མ་ཨ་ནི་རིམ་པ་བཞིན་དུ་དོན་གྱི་འོད་གསལ་དུ་རྟོགས་འོང་དུས་མཐོང་ལམ་ཐོབ་པ་རེད། རིམ་པ་བཞི་པ་དོན་གྱི་དོན་མཐོང་ལམ་ཐོབ་འོང་དུས་ཙང་ཨ་ནི་གསང་བའི་ཕོ་ཉ་དེ་ད་རབ་ཐོབ་འགྲོ་བ། གསང་བའི་ཕོ་ཉ་ག་ཚོད་ད་རེད། སྟོང་ཉིད་མངོན་སུམ་རྟོགས་འོང་དུས་ཙང་རེད། དེ་པ་ཡི་གེ་དེ་འབྲིང་དེ་ཡིན་ས། སྟོང་ཉིད་མངོན་སུམ་རྟོགས་ནས། ལྷན་སྐྱེས་དེ་ཚོ་ལ་ཡང་ད་རབ་བཞག་ར། མ་རེད་མ་རེད། སྟོང་ཉིད་མངོན་སུམ་རྟོགས་པ་དེ་བཞག་འདུག་ད། སྟོང་ཉིད་མངོན་སུམ་རྟོགས་པ་དེ་གང་ཡིན་པ་དེ་གང་ཡིན་པ་ཡེ་ཤེས་ཀྱི་སྟོང་ཉིད་མངོན་སུམ་རྟོགས་པ་དེ་ལ་དེ་བས་སྟོང་ཉིད་རྟོགས་པ་དེ་ལ་དེ་གསང་བའི་ཕོ་ཉ་རབ་བྱེད། ད་ནང་གི་ཕོ་ཉ་ལ་འདི་ཐག་གསུམ། ཕྱིའི་ཕོ་ཉ་ལ་འདི་ཐག་གསུམ། གསང་བའི་ཕོ་ཉ་ལ་འདི་ཐག་གསུམ་བྱུང་སོང་ང་། དེ་ཧ་གོ་དགོས་རེད། ད་ག་འདྲས་བྱུང་རེད་ཟེར་ན། ད་ནང་ད་སྙིང་གའི་དབུས་སུ་ཡ། སྙིང་ག་རྩ་འདབ་དབུས་སུ། སྙིང་གའི་གནས་སུ་ཆོས་འབྱུང་དབུས་སུ། རང་གི་སྙིང་གའི་དབུས་སུ་ཆོས་འབྱུང་དང་ལྡན་པའི་དབུས་སུ་འབབ་སྟེགས་བྱས། དེ་ལྟར་ཡ་དེ་རྣལ་འབྱོར་མ་32་སྐྱེ་དགོས་རེད་བ། ད་དེ་འབབ་སྟེགས་དེ་ལ་ཡ་རྩ་དབུ་མ་ནས་རང་འདབ་དེ་ཚེ་ཆད་ཁམས་དང་སྙིང་ག་ཡོང་གི་གཅིག་ཅེས་ཡིན་མ་རེད། མ་རེད། དེ་འདྲ་མ་རེད། མ་རེད་བ། དེ་མ་རེད། མ་རེད་མ་རེད། ད་དེ་འབབ་སྟེགས་དེ་ལ། འབབ་སྟེགས་དེ་ནས་ད་ཡི་གེ་ཡ་ར་ལ་བ་བཞི་སྤྲད་སོང་བ། ཡ་ར་ལ་བ་བཞི་སྤྲད་དུས་ན་བཞི་སྤྲད། དེ་སྙིང་པོ་རྣལ་འབྱོར་མ་བཞི་སྐྱེ་དགོས་བ། དེ་ལ་ཡ། ཅིག་ཡ་ར་ལ་བ་བཞི་པོ་རྩ་འདབ་བཞི་པོ་དེ། རྩ་དབུ་མའི་སྙིང་གའི་རྩ་འདབ་ཀྱི་རྩ་བའི་རྩ་འདབ་བཞི་པོ་དེ། རྩ་ཁམས་ཡོངས་སུ་གྱུར་པ་ལས། ད་འབབ་སྟེགས་དེ་ཡ་ར་ལ་བ་ཡི་གེ་བཞི་སྤྲད་པ་སྙིང་པོ་སྙིང་པོ་སྤྲད་ཟེར་ལ། སྙིང་པོ་རྣལ་འབྱོར་མ་བཞི་སྐྱེ་བ། ད། ལྟེ་བའི་དེ་ལ་ཁ་ཤས་ལ་ཅི་ཡོད་ཟེར། ཁ་ཤས་ལ་ཐིག་ཟེར་བ་རེད། ལྟེ་བའི་མར་ལ་ཟེར་བའི་ཁམས་དམར་པོ་དེ་དང་། སྙིང་གའི་ང་རང་ཚོ་མི་ཤིགས་པའི་ཐིག་ལེ་གཉིས་ཡོད་རེད་བ། དེ་གཉིས་གཉིས་པོ་ནས། དེ་གཉིས་གཉིས་པོ་ནས་རང་འདྲ་རེ་ཐིམ་བྱས། དེ་གཉིས་གཉིས་པོ་ནས་དེ་གཉིས་ཡར་ཐིམ་བྱས། དེ་ནས་ཡི་གེ་ནཱ་ད་ཅིག་ཡོད་རེད་བ། ཟླ་ཟེར་ནཱ་ད་ཅིག་ལ་དེ་ལ་ཐིམ་དགོས། དེ་ལ་དཔྱིད་ཐིག་གཉིས་ཐིམ་དགོས། དཔྱིད་ཐིག་གཉིས་ཐིམ། དེ་རྩ་དབུ་མ་ནས་རང་འདྲ་རེ་ཐིམ་མི་འགྲོ་བ། ད་ག་འདྲ་དཔྱིད་ཐིག་གཉིས་ཡིན་ན་དཔྱིད་ཐིག་གཉིས་ཐིམ། ལྟེ་བའི་མར་ལ་གྱུར་པའི་ད་མེ་ཡི་ཁམས་དམར་པོ་ལ་གཅིག་བྱས། དེ་ནས་ང་ཚོ་གཅིག་བྱས། སྙིང་གའི་མི་ཤིགས་པའི་ཐིག་ལེ་གྱུར་པ་དེ་གཉིས་ཡིན་པ་དེ། ད་འབབ་སྟེགས་འབབ་སྟེགས་ཁོ་རང་ད་དུམ་བུ་བྲལ་ཚར་བ། ད་དེའི་སྒང་ནས་ཟླ་ཟེར་ཐིག་ལེ་དེ་བྱས་པ་ཡོད་པ་དེ་ལ་ཐིམ་དགོས། ད་ཨ་མཆོག་ཀྲོང་ཀྲོང་བྱས་པ་མ་གཏོགས་ནི་རྗེས་ལ་ཕ་ཉ་སོང་ཟ་ཡ་ཡོད་མ་རེད་ད། རི་བོང་ནང་བཞིན་ཨ་མཆོག་ཀྲོང་ཀྲོང་བྱས་པ་ངས་ཁོང་ནས། ད་དེ་ནས་ད་དེ་བས་ཅི་ད་ཁ་སོ་ཁམས་མ་ལོག་དེ་ན་སྙིང་ག་ཐིག་ལེ་22ཐིམ་པ་ལ་བརྟེན་ནས་ད་ད་གིན་བ་མིན་ཁོ་རང་བྲལ་ཚར་བ་ལ། བྲལ་ཚར་དུས་ཙང་ཡར་ལ་ཡི་གེ་བྲལ་སོང་། ད་དེའི་སྒང་ལ་ཡར་གཙོ་བོ་ཡར་བ་ཟླ་ཕྱེད་ཐིག་ལེ་ཅིག་ཡོད་རེད་བ་ནང་ད་གི། དེ་ལ་ཡར་གཅིག་དེ་ཐིག་སྙིང་པོ་འདུམ་མདོ་དེ་ནས་ཐིག་ལེ་ཟུང་འཇུག་ནས་ངོ་བོ་དོན་དུ་རྣལ་འབྱོར་མ་སྐྱེས་པ། ད་སྙིང་གའི་ཟུང་དུ་རྣལ་འབྱོར་མ་སྐྱེས། སྙིང་གའི་ཕྱོགས་བཞི་ཡར་ལ་བ་ཡི་གེ་བཞིའི་ས་བོན་དང་། ཕྱོགས་བཞི་རྩ་འདབ་ནས་དུམ་བུ་རེ་ཆད་པ་དེ་ཡོངས་སུ་གྱུར་པ་ལས་སྙིང་པོའི་རྣལ་འབྱོར་མ་བཞི་སྐྱེས། གཡོན་ནས་བརྩམས་ཏེ་གཡོན་ནས་བརྩམས་ཏེ། བླ་མ་དེ་ང་ལས་སྐྱེས་ཨ་ཡོང་ནས་བླ་མ། བླ་མ་དོན་གཉེར་བ་གཟུགས་ཅན་མ་མཁའ་འགྲོ་མ་བཞི་ཟེར། གཟུགས་ཅན་མ་མཁའ་འགྲོ་མ་བཞི་ཟེར། མཁའ་འགྲོ་མ་དེ། དེ་ཚོ་ལ་ཟེར་ན་ནག་པོ་རེད། རྩ་ཞལ་ནག་པོ་རེད་བ། རྣལ་འབྱོར་ལ་ཟེར་ན་མཁའ་འགྲོ་མ་དེ་དཀར་པོ་རེད། བླ་མ་ལྗང་གུ། རེད་བ། དོན་གཉེར་མ་དམར་པོ། འོ་འདུག་ཟེར་ནས་གཙོ་བོ་མཁའ་འགྲོ་མ་དཀར་པོ་ཞིག་འདུག་བ། དེ་ཞུ་དེ་སྐུ་མདོག་བཞི་བྱས། དེ་ནས་ད་སྙིང་པོའི་རྣལ་འབྱོར་མ་བཞི་དེ། སྙིང་པོའི་རྣལ་འབྱོར་བཞི་དེ་ག་ནས་བྱུང་སོང་ལབ་ན། སྙིང་གའི་རྩ་འདབ་བཞི་ནས་དུམ་བུ་རེ་རེ་བྱས། རྩ་འདབ། རྩ་བ་བཞི་བཞི་ནས་རེ་རེ་བྱས། དེ་རྩ་ཁམས་ཡོངས་སུ་གྱུར་པ་ལ་སྙིང་པོའི་རྣལ་འབྱོར་མ་བཞི་བྱས། ལྟེ་བའི་མ་ལས་གྲུབ་པའི་ཁམས་མ་པ་དང་སྙིང་ག་ཐིམ་པའི་ཟླ་ཕྱེད་ཐིག་ལེ་བཅས་པ་ཐིམ་པ་ལ་ཐིག་ལེ་ཟུང་འཇུག་འབྱུང་བ་བརྗོད་འདོད་རྣལ་འབྱོར་མ་བྱས། ད་ལྷ་ལྔ་རེད་སོང་ང་། དཀྱིལ་དེ་ད་ལུས་དཀྱིལ་གྱི་མ་རྣལ་འབྱོར་མ་བྱས། ཕྱོགས་བཞི་ལ་སྙིང་པོའི་རྣལ་འབྱོར་མ་བཞི་རེད་སོང་ང་། སྙིང་གའི་རྩ་དབུ་མའི་ནང་ལ་བསམ་བཏང་བ། རྩ་དབུ་མའི་ནང་ལ་བསམ་བཏང་བ་ཧ་གོ་སོང་ང་། སྙིང་ག་ཐིམ་པའི་ཆུང་ངུ་ཉི་ཟེར་གྱི་ནང་དུ་ཟླ་བའི་དཀྱིལ་འཁོར་གྱི་རང་བཞིན་གྱི་སྟེང་དུ་དེ་ནས་བ་མིན་དེ་ཡར་ལ་ཡོད་པའི་ཡི་གེ་བཞི་བྲལ་ཚར་བ་ལ། སྟོང་ཆེན་ཡི་གེ་ལྔ་ཚུར་བསྡུས་པ་ལས་བ་མིན་བྱུང་། བ་མིན་ཁ་བྲལ་བ་ལས་ཡར་ལ་ཡོད་པའི་ཡི་གེ་འབྱུང་བ་བཞི་ས་བོན་བྲལ། དེ་དང་རྩ་འདབ་བཞི་སྙིང་གར་བསྡུས་པ་སྙིང་པོའི་རྣལ་འབྱོར་མ་བཞི་སྐྱེས། ལྟེ་བའི་མ་ལས་གྲུབ་པའི་ཁམས་དམར་པོ་དང་སྙིང་ག་གཅིག་ཡིན་ཡོངས་སུ་གྲུབ་པ་ཕྱི་ལུགས་ཟུང་འཇུག་ངོ་བོ་རྣལ་འབྱོར་མ་སྐྱེས། ལྷ་ལྔ་བྱུང་སོང་ངམ། སྙིང་ག་ནས་བ་དང་ལུས་ཀྱི་ལྷ་ལྔ་བྱུང་། ད་དེ་ནས་ནི་དེ་ཐ་ལ་ཡ། ཨོཾ་གསུམ་མ་ཡི་གེ་32ཡོད་ལ། ཨོཾ་གསུམ་མ་ཡི་གེ་32ཡོད། 32དེ་ལ་ཡ། དེ་རང་གི་སྙིང་ག་ཐུགས་ཀ་ནས་ཕར་གྱེས་གྱེས་བཞག་ག་ཡིན། ཐུགས་ཀྱི་རྩ་གྱེས། གསུང་གི་རྩ། གསུང་གི། སྐུ་ཡི་རྩ་གྱེས། གསུང་གི་རྩ་གྱེས། ཐུགས་ཀྱི་རྩ་གྱེས་ཏེ་24ཡོད། ཡ་གསུམ་24། དེ་24ནས་རྩ་རང་རང་རེ་རེ་ཡར་ཆད། དུམ་དུ་དུམ་དུ་ཡར་ཆད་དེ། དེ་24དེ། ཨོཾ་གསུམ་མ་ནི། རེད་པ། ཨོཾ་གསུམ་མ་ཡ་ག་ཚོད་ཡུམ་24། སྐུ་གསུང་ཐུགས་གསུམ་གྱི་དེ་ཨོཾ་གསུམ་མའི་སྔགས་འདི་དེ་ཚོགས་གཉིས་ཀྱི་ཚོགས་གཉིས་དེ་ལ་ཡ་ཚོགས་གཉིས་མ་24དེ་ལ་ཡ་ཐིམ། དེ་ཡོངས་སུ་གྱུར་པ་ལས་སྐུ་ཡི་ལྷ་མོ་བརྒྱད། གསུང་གི་ལྷ་མོ་བརྒྱད། ཐུགས་ཀྱི་ལྷ་མོ་བརྒྱད། རྣལ་འབྱོར་མ་24བྱུང་ཟེར། ད་དེ་ནས་ཡང་དབང་པོ་སྒོ་འབྱེད་ཀྱི་རྩ་ཡོད། དབང་པོ་སྒོ་འབྱེད་ཀྱི་རྩ། སོ་དང་སེན་བར་ལ་སོགས་དབང་པོ་ང་རང་དབང་པོ་སྒོ་བརྒྱད་དོ། དབང་པོ་སྒོ་བརྒྱད། དབང་པོ་སྒོ་བརྒྱད་ནས་རྩ་ཁམས་དུམ་བུ་རེ་རེ་ཡང་དུམ་བུ་རེ་རེ་ཡང་ལ་ཆད་པ། དུམ་བུ་རེ་རེ་གྲངས་ཀ་ཆད་པའི་ཧཱུྃ་ཧཱུྃ་ལ་སོགས་པ་ཡི་གེ་བརྒྱད་པོའི་དེ་ཡོངས་སུ་གྱུར་པ་ལས་སྒོ་མཚམས་མ་མོ་བརྒྱད་ཟེར། དེ་80 32། ལྷ་ཚོགས་32བྱུང་སོང་ང་། ད་དཀྱིལ་དེ་སྙིང་པོ་རྣལ་འབྱོར་མ་ཟེར། དེ་མཐའ་ལ་ཡ་དེ་ནས། དཀྱིལ་ལ་ཡ་རྣལ་འབྱོར་མ་བྱུང་དང་རྣལ་འབྱོར་མ་ཟེར། དེའི་མཐའ་ལ་ཡ་ནི་རྣལ་འབྱོར་མ་སྙིང་པོ་རྣལ་འབྱོར་མ་བཞི་ཟེར། དེ་ནས་ཡུལ་24རྩ་ཁམས་24ལས་རྣལ་འབྱོར་མ་24ཟེར། དབང་པོ་སྒོ་འབྱེད་རྩ་ཁམས་དུ་དེ་རུ་བསྡུས་པ་ལས་བརྒྱད་དེ་བས་32བྱུང་སོང་ང་། 32། ད་དེ་རྗེས་སྙིང་གའི་དབུས་སུ་བསྡུ་བྱ་ད་ནང་ལོགས་ལ་གོམས་པ་ཡིན་ཙང་དེ་ལ་ད་ལུས་དཀྱིལ་བྱས། རྩ་བྱས་ཁམས་བྱས་ཡི་གེ་བྱས་ཡོངས་སུ་གྱུར་པ་ལས། རྩ་སོ་སོའི་ནང་ལ་ཡང་ཁམས་གཙང་མ་ཡོད་རེད་བ། རླུང་རུ་ཐུགས་བྱས་རེད། ཁམས་དང་སྐུ་དང་སྐུ་ཁམས་དམར་པོ་ཡིན་པ་དེ་ཚོ། དཀར་པོ་ཡིན་པ་དེ་ཚོ་སྐུ་བྱས། དེ་དམར་པོ་དེ་གསུང་བྱས། སྐུ་གསུང་ཐུགས་གསུམ་གྱི་རྩ་བརྒྱད། རྣལ་འབྱོར་མ་24། དབང་པོ་སྒོ་འབྱེད་རྩ་བརྒྱད་ཁམས་ཡོངས་སུ་གྱུར་པ་ལ་རྣལ་འབྱོར་མ་བརྒྱད། ཡོངས་སུ་གྱུར་པ་ལ་བརྒྱད་ཞེས་པ་ཚུད་པ་རེད། ད་གཞན་དག་ཡིན་ན་ཁ་དོག་འདྲ་མ་འདྲ་གོང་བ་དེ་ཡོད་དོ་བ། དེ་ལས་སླ་བ་རྣལ་འབྱོར་མ་གང་བ་རྣལ་འབྱོར་མ་ནང་བཞིན་གསུམ་གསུམ་གསུམ་ཡིན། ཡི་གེ་32ལ་ཡོངས་སུ་གྱུར་པ་དེ་རྣལ་འབྱོར་མ་32སྐྱེ་བ་ཧ་གོ་སོང་ངས། ནང་ང་རྣལ་འབྱོར་མ་སྐྱེ་ཟེར་འོ་དེ་སྐྱེ་ཡག་དེ་རེད། ནང་ང་རྣལ་འབྱོར་མ་སྐྱེ་ཟེར་འོ་དེ་སྐྱེ་བ་སྐྱེ་ཡག་དེ་ཧ་གོ་སོང་ངས། 32། བ་བྱེད་པ་ཡིན་ད་ད་དོ་དགོང་ནས་ཁྱེད་རང་ལུས་དཀྱིལ་སྒོམ་དགོས་རེད། ད་དཀྱིལ་འཁོར་ནས་མར་བཏང་། གྲོང་ཚོ་ཤར་ལ་བ་ཞིག་ད་དཀྱིལ་འཁོར་ནས་མར་བཏང་ལུས་དཀྱིལ་མར་སྒོམ་དགོས་རེད། ཧ་གོ་སོང་། ད་ལུས་དཀྱིལ་ཁྲིད་ནས་མ་སླེབས་ར་བ། དེ་ཁ་ཉིན་ལ་ལུས་དཀྱིལ་ཐག་ཆོད་ད་ལུས་དཀྱིལ་མར་ཁྲིད་དུ་ཤེས་ཀྱི་ཡོད་རེད་བ། ད་རྩ་ཁམས་ད་ཕྱི་རོལ་ནང་ང་རྩ་ཁམས་32ལྷག་ཚད་ཚར། ད་དེ་ལ་ཡ་ཨ་ནི་ག་རེ་ཟེར་32དེ་ལ་ཡ་ཨ་ནི་ག་རེ་ཟེར་ན། ད་ཕོ་ཉ་གསུམ་བྱས་པ་ཡིན་ཙང་གསང་བའི་རྣལ་འབྱོར་མ་དེ་ངོ་སྤྲད་ཨ་འཇོག་གལ་མ། དེ་དག་ནི་ཕྱིའི་རྣལ་འབྱོར་མ། ཕྱིའི་རྣལ་འབྱོར་མ་དེ་ད་བསྟིམ་དགོས་ཨ་ཧོ། ཕྱིའི་རྣལ་འབྱོར་མ་སྤྱན་དྲངས་པ། སྤྱན་དྲངས་དུས་ཙང་སྤྱན་དྲངས་ཡ་དེ་ལ་ཡ། དེ་ང་རང་ཚོ་ཐབས་མི་ཟད་ཡོང་བ་དེ་སྤྱན་དྲངས་པ། ཁམས་མི་སུ་དང་མཛུབ་གུ་ཐེ་ར་གཉིས་དེ་མར་སྦྱར། ཡང་ནི་ཁ་སང་སྦྱར་ཡིན་ཟེར། མཛུབ་གུ་གཉིས་པོ་དེ་རྡོ་རྗེ་གཅོད་རྩ་རྡོ་རྗེ་གཅོད་རླུང་རྡོ་རྗེ་གཅོད་བྱས་པ་ཡིན་ཟེར། འདུག་བྱས་ན་འབར་བ་མེ་འབར་བ་ཡིན་ཟེར། དེ་གཡོན་ལ་མར་བསྟན་ཏེ་གཡོན་ནས་མར་གཡོན་ལ་མར་བསྟན་ཏེ། མིག་གཡས་གཡོན་ལ་མར་གཏད་དགོས། བཟུང་ན་རྐང་པ་གཉིས་བསྐྱེད་རིམ་ཕར་ཞིག་རྐང་པ་གཡས་པའི་མཐེ་བོ་དེ་རྐང་པ་གཡོན་མའི་མར་མནན། མནན་བྱས་དེ་འདུག་མར་ཕེབས་མཛད་དགོས། མིག་ཐུར་ལ་མར་གཏད། འདི་རེད། དོན་སྙིང་ཁ་ཚང་བར་སོང་། འདི་ལྟ་བུ་རླུང་རྡོ་རྗེ་བསྐྱེད་རིམ་གྱི་མཚོན་དོན་ཡིན་ཟེར་རེད། ག་རེ་ཟེར་ན་ད། རླུང་གཡས་པ་ལ་བརྟེན་ནས་ལྟེ་བའི་སྡུག་བསྔལ་མེ་འབར་བ། ལྟེ་བའི་སྡུག་བསྔལ་མེ་འབར་ནས་དེ་དོན་རྟོགས་པ་སྐྱེ་བ་ལ། དེ་དང་ལམ་ཀ་དེ་ཡུམ་གྱི་མཁའ་གསང་བྱིན་གྱིས་བརླབས་ནས་དུས་ན་རླུང་དེ་མེ་ཁ་བ་ད། མཉམ་པར་སྦྱོར་བ་ལ་བརྟེན་ནས་ལྟེ་བའི་ཁ་དོག་ད་འོག་གི་རླུང་ཡོད་དེ་རེད་མིན་པར་སྙིང་གའི་ས་དེ་བདེ་སྟོང་རྟོགས་པ་སྐྱེ་ཡག་ཆེད་དུ་མི་ཁ་ལ་ཟེར་བ་འདིར་ལྟ་བུ་རླུང་རྡོ་རྗེ་སྐྱིལ་ཀྲུང་གི་ཆེད། དེ་ནས་ནི་མེ་འབར་བ་དེ་འབར་བ་དེ་ལ་དཔྲལ་བའི་གཡས་སུ་འཁོར། དེ་འབར་བ་དེ་ཕར་ཐིག་ལེ་མ་འདུག་སྟེ་མིག་གཡོན་ནས་འདི་མིག་གཡས་ནས་གཡོན་ནས་འདུག་འཁོར་ཀྱང་ནི། ཞུ་ན་ད་གཡོན་སྐོར་འདི་གསུམ། གཡས་སྐོར་གསུམ། དེ་གཡོན་སྐོར་གསུམ་བྱེད་ཟེར་གྱི་ཡོད། ཡང་གཡས་སྐོར་གཅིག་དང་གཡོན་སྐོར་གསུམ་བྱེད་ཀྱི་ཟེར་ད་རྣལ་འབྱོར་དེ་དེ་བཞིན་སྙིང་པོ་དེ་ནང་ལ་ཡང་། གཡོན་སྐོར་གསུམ་དང་གཡས་སྐོར་གསུམ་གཡོན་སྐོར་གསུམ་ཟེར་བ། གཡོན་སྐོར་གསུམ་དེ་ལྟར་ཞི་ར་རྒྱག་མ་རེད་དེ་སྟངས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 ་ལྟར་བྱས་ནས་འདུག་འདུག་འདུག་བྱས་ནས་འདུག་རེད་བ། དེ་བཞིན་དུ་ཡང་དཀའ་ཆེན་དེ་བསྡད་འདུག་བ་མི་ཆོ་ག་མ་ལེན་རེད་བ། ད་ལྟ་འདི་ཡ་ཡ་ཅག་ལ་མི་འདུག་བ་ཐེམ་ཐེམ་ཟེར་བྱུང་ལ། ཐེམ་ཟེར་དུས་ཙང་ཡི་གེ་གསུམ་ཐོན་པ་གོ་རེད། ཕ་བྱས་མ་བྱས། ཨེ་བྱས། ཐེམ་ཟེར་དུས་ཙང་ཐེམ་གྱི་ཡི་གེ་གསུམ་ཐོན་པ་གོ་རེད་བྱས། དེ་ཡང་ཨ་ནི་སྐད་ཆ་མི་འགྲོ་མགོ་ལ་མགོ་གསུམ་པའི་ཀྱང་ན་མི་འགྲོ་བ་འགྲོ་བ་དེ་བས་མ་བྱས་པ་གོ།